ཞོགས་པ་བདེ་ལེགས། ད་ང་ཚོ་རྩ་བ་ཁ་སང་མཚམས་ཚིགས་བཅད་དེ་འདིར་ད། 152་དེ། 152། ད་152་དེ་ག་རེ་ཞུས་དེ་ལབ་ན། ད་ཁ་སང་དེ་ཆགས་པ་ཉོན་མོངས་དང་ཞེ་སྡང་གཉིས་རྒྱས་ཡག་གི་རྒྱུ། རྒྱུ་ཅིག་ཡོད་རེད་བ། འོ་ད་དེ་རྒྱུ་དེ་ལ་འགའ་ཤས་ད་དེ་འགའ་ཤས་དེ་ལབ་ཡོད་རེད། ད་ཆགས་པའི་རྒྱུ་དེ་བད་ཀན་རེད་ཟེར། ཞེ་སྡང་གི་རྒྱུ་དེ་མཁྲིས་པ་རེད་ཟེར། གཏི་མུག་གི་རྒྱུ་དེ་དེ་ནས་ག་རེ་ཟེར། གཏི་མུག་གི་རྒྱུ་དེ་རླུང་རེད་ཟེར། འོ་ད་དེ་འདྲའི་ལབ་དུས་དེ་ལ་ཡང་དགག་བཞག་གནང་ཤག་དགག་བཞག་གནང་བསྡད་ཀྱི་ཡོད་རེད་རོ། དེ་ཡིན་དུས་ད་འདོད་ཆགས་ཀྱི་རྒྱུ་དང་འདོད་ཆགས་ཀྱི་རྒྱུ་དེ་ལ་ཡང་བད་ཀན་བཞག་ན་འགྲིག་གི་མི་འདུག་གང་ཡིན་ཟེར་ན། བད་ཀན་དང་རླུང་དང་མཁྲིས་པ་དང་དེ་ཚོ་ཡང་འཕེལ་བར་བྱེད་པ་ལ་བརྟེན་ནས་ཡང་འཕེལ་བ་ལ་བརྟེན་ནས་ཡང་གཅིག་གིས་ཆགས་སྡང་རྒྱས་པའི་ངེས་པ་ཡོད་རེད་པས་ཟེར་ན་ངེས་པ་མི་འདུག་ག་ཟེར་བ། ཆགས་སྡང་འཕེལ་བའི་ངེས་པ་མི་འདུག་དེ་ནས་ཡང་བད་ཀན་ཡང་འཕེལ་ནས་ག་རེ་ཟེར་དགོས་རེད། བད་ཀན་ཡང་འཕེལ་ནས་ཨ་ནི་ལུས་སྟོབས་མར་ཉམས་ནས་རེད་བ། ཆགས་པ་འགྲིབ་པ་དེ་འདྲ་ཡོང་གི་འདུག་ག་ཟེར་ལབ་ཡོང་དུས། ད་དེ་ལ་ཡང་ད་རྟགས་ལན་འདྲ་བོ་དང་ཁྱབ་པ་གི་ལན་དེ་གསུངས་བཞག་པ་དེ་རེད། ད་ཁ་སང་ཚར་བ་ཙམ་དེ། མ་གྲུབ། ཐམས་ཅད་མཁྱེན་པ་ག་རེ་ཟེར། མ་ཡིན་ཐམས་ཅད་འགྱུར་བ་ཡི། རྒྱུ་ཕྱིར་ཀུན་ལས་སྐྱེ་བ་མིན། ད་དེ་གསུངས་ཡོང་དུས་ག་ལ། ད་ཆགས་སྡང་གཉིས་པོ་ཆགས་སྡང་དང་གཏི་མུག་གསུམ་པོ་དེ་ནད་གསུམ། ད་ནད་རེ་རེ་ནས་ད་ཅིག་གི་དཔེར་ན་ཆགས་པ་བད་ཀན་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། མཁྲིས་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ། རླུང་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་གི་མ་རེད་ཟེར། ནད་ཐམས་ཅད་ལས་ཟེར་རོ། དེ་ནས་སྐྱེ་གི་མ་རེད་ཟེར། ད་འདི་མཚམས་འདིར་རོ། ཁ་སང་གི་རྩ་བ་དེ་ག་རེ་རེད། ད་དེ་གི་རྩ་བ་དེ་འགྲེལ་བ་དེ་དེ་རེད་བ། དེ་ཙམ་གྱིས་ད་མ་གྲུབ་པ་ཉིད་མ་ཡིན་པར་ཐལ། ནད་ཐམས་ཅད་འགྱུར་བ་ཡིས། ཞེ་སྡང་སྐྱེ་བར་འགྱུར་བ་མཐོང་བས། དེ་ཀུན་གྱི་འབྲས་བུ་ཐལ་བའི་ཕྱིར་རོ་ཟེར། འབྲས་བུ་ཐལ་བའི་ཕྱིར་རོ། ཞེ་སྡང་དེ་ནད་ཀུན་ལས་དངོས་སུ་སྐྱེ་བ་མ་ཡིན་པ་དང་། ནད་གསུམ་ཆ་མཉམ་པ་ལས་ཞེ་སྡང་སྐྱེ་བ་མཚུངས་པ་ཐལ་བའི་སྐྱོན་ཡོད་པའི་ཕྱིར་རོ་ཟེར། ད་དེ་ཞེ་སྡང་དེ་ད་བད་ཀན་དང་རླུང་དང་མཁྲིས་པ་ལ་བརྟེན་ནས་དངོས་སུ་སྐྱེ་བ་བཞག་པ་ཡིན་ན། ད་སྐྱོན་ག་རེ་ཡོང་གི་རེད་ལབ་ཡིན་ན། དེ་ནས་འདོད་ཆགས་ཞེ་སྡང་ག་རེ་ཟེར། བད་ཀན་མཁྲིས་པ་རླུང་ཆ་སྙོམས་པ་ཡོད་པ་ལ་བརྟེན་ནས། དེ་ནས་ཞེ་སྡང་མཚུངས་པ་ཞིག་ཞེ་སྡང་ཡང་ཞེ་སྡང་འདྲ་བ་མཚུངས་པ་སྐྱེ་དགོས་པའི་ཐལ་བའི་སྐྱོན་ཡོད་རེད། དཔེར་ན་ང་ཚོ་སྐྱེ་བོ་ཀུན་ལ་ཡང་ད་ང་ཚོ་སེམས་ཁ་སང་ཞུས་པ་ནང་བཞིན་བྱས་ནས། གང་ཟག་བྱེ་བྲག་པ་ད་ཅིག་གི་བཅུ་གྲངས་འདྲ་པོ་ཅིག་བྲིས་པའི་ཆ་བཞག་པ་ཡིན་ན། བཅུ་གྲངས་འདྲ་པོ་ཅིག་ལ་ཡང་ནད་གསུམ་པོ་དེ་ཆ་སྙོམས་པ་ཅིག་ཡོད་པ་ཡིན་ན། དུས་ག་རེ་ཟེར། ནད་གསུམ་ག་རེ་རེད། བད་ཀན་རླུང་མཁྲིས་པ་དེ་གསུམ་ཆ་སྙོམས་པ་ཡོད་པ་ཡིན་ན། ནང་གི་རྒྱུད་ཀྱི་ཉོན་མོངས་དེ་ཡང་ཆ་སྙོམས་པ་ཅིག་ཁོང་ཁྲོ་ཡིན་ན་ཆ་སྙོམས་པ་ཅིག་སྐྱེ་བ་ཐལ་བའི་སྐྱོན་ཡོད་རེད། དེ་མི་འདུག་ག་ཟེར་བ། དཔེར་ན་སེམས་ཅན་ལ་མི་ལ་ཆ་བཞག་པ་ཡིན་ན། ནད་གསུམ་ཅིག་གི་གཅིག་པ་འདྲ་པོ། ན་ཚ་མེད་དེ་ཉིད་རེད་བ། མཁྲིས་པ་ཡང་མེད། རླུང་ཡང་མེད། བད་ཀན་ཡང་མེད་དེ་ཉིད་ཆ་སྙོམས་པ་གཅིག་ལ། དེ་ནས་ཞེ་སྡང་དང་དེ་ཚོ་ཆེ་ཆུང་མང་པོ་ཡོང་གི་འདུག་འགའ་ཤས་ལ་ཞེ་སྡང་ཆེ་བ། འགའ་ཤས་ལ་ཞེ་སྡང་ཆུང་ཆུང་། འགའ་ཤས་ལ་ཆགས་པ་ཆེ་བ། འགའ་ཤས་ལ་ད་གཏི་མུག་ཆེ་བ། དེ་འདྲ་ཡོང་གི་འདུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ད་སེམས་ཅན་ཀུན་ལ་ཡང་མི་འདྲ་མི་འདྲ་རེ་ཡོད་རེད་རོ། དེ་ཡིན་དུས་ད་ནད་གསུམ་པོ་དེ་སེམས་ཅན་ཀུན་ལ་ཡང་ཆ་སྙོམས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲའི་ཆ་སྙོམས་པ་ལ་དེ་ནས་ཞེ་སྡང་བཅས་ཀྱི་ཆ་སྙོམས་པ་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད་ཟེར་ཅིག་དེ་འགྲོ་རེད། ད་དེ་རྟགས་ཀྱི་དེ་ཁྱབ་པ་དེ་རྟགས་དེ་གྲུབ་པ་རེད། རྟགས་དེ་ག་རེ་རེད་ཟེར་ན། དེ་རྟགས་བཀོད་ཡ་དེ་དེ་རེད་བ། ཁ་སང་གི་རྟགས་དེ། ཉེས་པ་ཆགས་སོགས་ཆོས་ཅན། རླུང་མཁྲིས་བད་ཀན་སོགས་ཀྱི་དངོས་འབྲས་མ་ཡིན་ཏེ། རླུང་ལ་སོགས་པའི་སྐྱོན་རྣམས་ཁྱད་པར་དུ་འཕེལ་བ་ཡོད་ན། ཁྱེད་རྣམས་ཁྱད་པར་དུ་འཕེལ་བའི་ངེས་པ་མེད་པའི་ཕྱིར་ཟེར་གི་ད་རྟགས་ཅིག་ཡོད་རེད་བ། རྟགས་དེ་ཁྱད་པར་མེད་པའི་ངེས་པ་མེད་པའི་ཕྱིར་ཟེར་གི་ད་དེ་རེད། རེད་བ། རླུང་ལ་འཕེལ། ཞེ་སྡང་རླུང་འཕེལ། མཁྲིས་པ་འཕེལ། བད་ཀན་འཕེལ་བ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་དེ་འཕེལ་བའི་ངེས་པ་མི་འདུག་རྟགས་གྲུབ་ཀྱི་འདུག་ཟེར་བ། འོ་ད་ཁྱབ་པ་དེ་དེ་ག་རེ་རེད་ཟེར་ན། ད་ངེས་པ་མེད་པ་ལ་བརྟེན་ནས་དངོས་འབྲས་མ་ཡིན་པ་སྒྲུབ་ཡ་དེ། དངོས་འབྲས་མ་ཡིན་པ། དངོས་འབྲས་ཡིན་པ་ཡིན་ན། དངོས་ཀྱི་འབྲས་བུ་ཡིན་པ་ཡིན་ན། ད་དེ་འཕེལ་བ་ལ་བརྟེན་ནས། ད་དངོས་ཀྱི་འབྲས་བུ་ཟེར་དུས་ག་ལ་བད་ཀན་རླུང་མཁྲིས་པ་དེ་ཆགས་སྡང་རྨོངས་གསུམ་གྱི་ད་ཅིག་གི་རྒྱུ་བྱས་ནས། ཆགས་སྡང་རྨོངས་གསུམ་དེ་བད་ཀན་རླུང་མཁྲིས་པ་གསུམ་གྱི་དངོས་འབྲས་འདྲ་བོ་བཞག་པ་ཡིན་ན། དེ་ནས་རྒྱུ་དེ་འཕེལ་འགྲིབ་ལ་བརྟེན་ནས་འབྲས་བུ་འཕེལ་དགོས་ཀྱི་ཡོད་རེད་བ། རྒྱུ་དེ་ལ་བརྟེན་ནས་འབྲས་བུ་སྐྱེ་དགོས་ཡོད་དུས་ག་ལ་རྒྱུ་འཕེལ་སོང་ན་འབྲས་བུ་འཕེལ་འགྲོ་ཡ། དེ་འདྲ་ཡོད་དུས་ག་ལ་རྒྱུ་འཕེལ་བ་ལ་བརྟེན་ནས་ཆགས་སྡང་འཕེལ་བའི་ངེས་པ་མེད་པའི་ཕྱིར་ཟེར་རྟགས་དེ་བྱས། ད་ཁྱབ་པ་དེ་ཆགས་སྡང་འཕེལ་བའི་ངེས་པ་མེད་པ་ཡིན་ན་དེ་དངོས་འབྲས་མ་ཡིན་པའི་ཁྱབ་པ་གྲུབ་པ། ད་ཁྱབ་པ་གྲུབ་ཡ་དེ་དེ་རིང་རྩ་བ་འདི་རེད། འོ་ད་གཞུང་རྩ་བ་འདི་རེད། རྒྱུ་ནི་འཕེལ་བར་གྱུར་པ་ན་འབྲས་བུ་ཟེར། འདྲེས་པར་མི་འགྱུར་མི་རུང་སྟེ། ཚ་བ་ལ་སོགས་ཆགས་སོགས་ཀྱིས། བྱས་ཙང་ད་རྒྱུ་ཟེར་དུས་ག་ལ་ད་དེ་རེད། རྩ་བའི་གི་རྒྱུ་དེ་ང་ཚོ་ད་ལྟ་བཤད་བསྡད་ཡག་གི་རྒྱུ་བད་ཀན་རླུང་མཁྲིས་པ་གསུམ་དེ་ད་ཅིག་གི་ཆགས་སོགས་ཀྱི་དངོས་ཀྱི་རྒྱུ་རེད་པས་ཟེར་ན་རྒྱུ་མ་རེད། གང་ཡིན་ཟེར་ན་བད་ཀན་འཕེལ་བ་ལ་བད་ཀན་འཕེལ་བ་ན་བད་ཀན་འཕེལ་བ་ན་ཆགས་པ་འཕེལ་བའི་ཁྱབ་པ་མི་འདུག་བ། ཆགས་པ་འཕེལ་བའི་ངེས་པ་མི་འདུག་བ། ཡིན་ན་ཡང་བད་ཀན་འཕེལ་བ་དེའི་ཚེའང་ཆགས་སྡང་མར་འགྲིབ་འགྲོ་ཡ་ཅིག་མི་འདུག་བ། འགྲིབ་པ་ཅིག་མི་རུང་བ་རེད་འདུག་བ། ཡང་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་ཆེ། བད་ཀན་མར་ཅིག་གི་ག་རེ་ཟེར་བ་ད། བད་ཀན་འཕེལ་བ་ལ་བད་ཀན་ཡར་འཕེལ་བ་ལ་བརྟེན་ནས་ད་ཅིག་གི་འདོད་ཆགས་ལ་སོགས་པ་ཡར་འཕེལ་འགྲོ་ཡ་ཅིག་མི་འདུག་ག། བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་ཡར་འཕེལ་འགྲོ་ཡ་ཅིག་ག་རེ་ཟེར། ཆགས་པ་མར་འགྲིབ་འགྲོ་ཡ་ཅིག་མི་འདུག་ག། རེད་བ། ད་བད་ཀན་འཕེལ་མ་འཕེལ་གྱི་ཐོག་ནས་ད་ཆགས་སྡང་འགྲིབ་མ་འགྲིབ་བཞག་དགོས་ཡོད་རེད་བ། དེ་ཡིན་དུས་ག་ལ་ཆགས་སྡང་དེ་གི་རྒྱུ་དེ་དངོས་ཀྱི་རྒྱུ་འདྲ་བོ་དེ་བད་ཀན་བཞག་པས་ན་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་འཕེལ་དགོས་ཀྱི་ཡོད་རེད། རེད་བ། བད་ཀན་ཡར་འཕེལ་འགྲོ་དུས་ཡང་ག་རེ་ཟེར་བ་རེད། ཡང་ཆགས་པ་ཡང་མར་འགྲིབ་པ་ཅིག་འགྲིབ་འགྲོ་ཡ་ཅིག་མི་འདུག་བ། ད་ཁ་སང་ཡག་གི་འགྲིབ་འགྲོ་ཡ་དེ་ག་རེ་ཟེར་ན་བད་ཀན་ཡར་འཕེལ་ལུས་སྟོབས་ཡང་མར་ཉམས་པས་ན་ཆགས་པ་ཆུང་འགྲོ་ཡ་ཅིག་ཤེས་དགོས་རེད་མ་གཏོགས། བད་ཀན་ཡར་འཕེལ་ནས་ཆགས་པ་མར་འགྲིབ་འགྲོ་ཡ་ཅིག་མེད་པ་བྱས། བད་ཀན་ཡར་འཕེལ་ནས་ཆགས་པ་ཡང་འཕེལ་འགྲོ་ཡ་ཅིག་མི་རུང་བ་བྱས། རེད་བ། ད་དེ་བྱས་ཙང་ད་རྒྱུ་ཡིན་པ་ཡིན་ན་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་ཡང་འཕེལ། རེད་བ། དེ་ཡོང་གི་ཡོད་རེད་བ། འོ་དེ་རེད། མི་རུང་བའི་ཕྱིར། དཔེར་ན་ག་རེ་ཟེར་ན། བད་ཀན་འཕེལ་བ་ལ་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་མར་མི་འགྲིབ་པའི་སྐྱོན་དེ་ག་རེ་ཡོད་རེད། སྐྱོན་ག་རེ་ཟེར། བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་མར་འགྲིབ་འགྲོ་ཡ་མི་རུང་བ་དེ་གི་དཔེ་ག་རེ་བཞག་རེད་ཟེར་ན་དཔེ་དེ་དེ་ཡིན་ཟེར་ཡོད། མཁྲིས་པ་འཕེལ་བ་ལ་བརྟེན་ནས་ཚ་བ་འཕེལ་གི་འདུག་བ། མཁྲིས་པ་ཡར་འཕེལ་འགྲོ་དུས་ཚ་བ་མར་ཆག་འགྲོ་ཡ་ཅིག་ཡོད་མ། ད་ཚ་བ་ཡར་འཕེལ་ཡོང་ཡ། ནད་ལ་སོགས་པ་འཕེལ་བ་བཞིན་ནོ། མཁྲིས་པ་ཡར་འཕེལ་འགྲོ་ད་མཁྲིས་པ་ཡར་རྒྱས་འགྲོ་དུས་ལུས་ཀྱི་ཚ་བ་ཡར་རྒྱས་འགྲོ་ཡ། འོ་ད་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་མཁྲིས་པ་འཕེལ་འགྲོ་དུས་ཚ་བ་དང་མར་འགྲིབ་འགྲོ་ཡ་ཅིག་མེད་པ་རེད་བ། ཚ་བ་ཡར་འཕེལ་འོང་འདུག་བ། དེ་ནང་བཞིན་བྱས་ནས་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་མར་འགྲིབ་པ་དེ་མེད་པ་བྱས། ཡང་ན་བད་ཀན་ཡར་འཕེལ་འགྲོ་དུས་ཆགས་པ་ཡང་ཚ་བ་ག་རེ་ཟེར་འདོད་ཆགས་འདྲ་བོ་ཡར་འཕེལ་འགྲོ་ཡ་དེ་མེད་པ་བྱས། དེ་འདྲ་གསུང་གི་འདུག་བྱས་ཙང་ད་རྒྱུ་ཡིན་ད་བྱས་ཙང་ག་རེ་ཟེར་བ་རེད། བད་ཀན་དང་དེ་འདྲས་ཀྱི་རྒྱུ་གསུམ་འཕེལ་འགྲིབ་བྱས་པ་ལ་བརྟེན་ནས་ཆགས་པ་དང་ཞེ་སྡང་ད་ཞེ་སྡང་དང་གཏི་མུག་དེ་ཚོ་འཕེལ་འགྲིབ་བྱེད་པའི་གི་ཉེས་པ་མི་འདུག་རེད་བ། ཉེས་པ་མེད་པ་རེད། དེ་ཡིན་དུས་ག་ལ་བད་ཀན་དེ་ཚོ་ཡར་འཕེལ། རྐྱེན་དེ་ཡར་འཕེལ་བའི་སྐབས་དེ་ལ་ཡང་རང་རྒྱུད་ཀྱི་ཉོན་མོངས་སེམས་བྱུང་གི་ཉོན་མོངས་ཆགས་པ་ཞེ་སྡང་དེ་ནས་གཏི་མུག་ལ་སོགས་པ་འཕེལ་འགྲོ་བའི་ངེས་པ་མེད་པ་དེ་ད་འགྲུབ་ཀྱི་ཡོད་རེད། རེད་བ། འགྲུབ་ཀྱི་ཡོད་དུས་ག་ལ་དེ་ངེས་པ་མེད་པ་ལ་བརྟེན་ནས་དེ་ནས་འབྲས་བུ་མ་ཡིན་པ་འགྲུབ་ཀྱི་ཡོད་རེད། ད་ག་ད་དེ་གི་བད་ཀན་རླུང་མཁྲིས་དེ་ཚོ་ཡང་འཕེལ་འགྲིབ་བྱེད། འཕེལ་འགྲིབ་བྱེད་པ་ལ་བརྟེན་ནས་ཆགས་པ་དང་ཞེ་སྡང་དང་ད་ཅིག་གི་གཏི་མུག་འཕེལ་འགྲིབ་བྱེད་པའི་ངེས་པ་མེད་པ་དེའི་རྟགས་དེ་ལ་བརྟེན་ནས་དེ་ནས་དེ་ཆགས་པ་ཞེ་སྡང་གཏི་མུག་གསུམ་པོ་དེ་དེ་ནས་ཅིག་གི་བད་ཀན་དང་རླུང་དང་མཁྲིས་པའི་གི་དངོས་འབྲས་མ་ཡིན་པ་འགྲུབ་ཀྱི་ཡོད་རེད། རེད་བ། ཁྱབ་པ་འགྲུབ་ཀྱི་ཡོད་རེད། དངོས་འབྲས་མ་ཡིན་པ་འགྲུབ་ཀྱི་ཡོད་རེད། འོ་ད་དེ་རེད་ཤག་འོ་དེ། ད་རྩ་བ་འདི་གི་འགྲེལ་བཤད་དེ་སློབ་དཔོན་འདྲ་གསུངས་འདུག་རྒྱུ་བད་ཀན་འཕེལ་བར་གྱུར་པ་ན་འབྲས་བུ་འདོད་ཆགས་མི་འཕེལ་ཡང་འདྲེས་པར་མི་རུང་བའི་ཕྱིར་རོ་ཟེར། ད་འབྲས་བུ་རྒྱུ་དེ་ད་ཅིག་གི་སྤྱིར་བཏང་རྐྱེན་བྱེད་ཀྱི་ཡོད་རེད། ད་དེ་གི་བད་ཀན་དེ་གི་རྐྱེན་བྱེད་ཀྱི་ཡོད་ས། འདོད་ཆགས་འཕེལ་ཡག་རྐྱེན་ཅིག་བྱེད་ཀྱི་ཡོད་ས་རེད་བ། ཡིན་ན་ཡང་ཁོ་གི་དཔེ་དེ་དངོས་ཀྱི་དཔེ་དེ་དེ་གི་མེད་ན་མི་འབྱུང་བའི་དངོས་ཀྱི་འབྲས་བུ་དེ་རྒྱུ་དེ་ཆགས་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ག་ལ་ཞེས་བད་ཀན་ཡང་འཕེལ་འགྲོ་དུས་ག་ལ་འདོད་ཆགས་མི་འཕེལ་ཡང་འདོད་ཆགས་མར་འགྲིབ་འགྲོ་ཡ་ཅིག་ཡང་རུང་མ་འགྲིབ་འགྲོ་ཡ་འདོད་ཆགས་ཡང་ག་རེ་ཟེར་བ་བད་ཀན་ཡང་འཕེལ་འགྲོ་དུས་མར་འདོད་ཆགས་འགྲིབ་འགྲོ་ཡ་ཅིག་རེད་པས་ཟེར་ན་དེ་ཡང་རུང་མ་རེད། འདོད་ཆགས་བད་ཀན་འཕེལ་བ་ལ་བརྟེན་ནས་འདོད་ཆགས་ཡང་འཕེལ་འགྲོ་ཡ་ཅིག་རེད་པས་དེ་ཡང་འཕེལ་གི་མ་རེད། ཡང་རེད་བ། དེ་ཡིན་དུས་ད་དེ་རྗེས་དེ་འདྲ་ཞིག་ད་དཔེ་དེ་བཞག་ཡིན་དུས་མཁྲིས་པ་འཕེལ་བ་ན་ཟེར། དཔེར་ན་མཁྲིས་པ་འཕེལ་བ་ན་ཚ་བ་ལ་སོགས་པའི་ནད་འཕེལ་བ་བཞིན་དུ་ཟེར། ད་མཁྲིས་པ་ཡང་འཕེལ་འགྲོ་དུས་ཚ་བ་ལ་སོགས་པའི་ནད་གཞན་པ་དེ་ཚོ་ཡར་ལངས་ཡོང་ཡ་ཅིག་ཡོང་གི་ཟེར་བ། དེའི་ནང་བཞིན་བྱས་ནས་བད་ཀན་འཕེལ་བ་ལ་ཕན་ནས་ཆགས་པ་མར་འགྲིབ་འགྲོ་ཡ་ཅིག་མེད་པ་རེད་ད། ཆགས་པ་རྩ་བ་ཉིད་ནས་མར་འགྲིབ་འགྲོ་ཡ་འགྲིབ་འགྲོ་ཡ་ཆུང་འགྲོ་ཡ་ཅིག་མེད་པ་རེད། ད་བད་ཀན་འཕེལ་བ་ལ་བརྟེན་ནས་ལུས་སྟོབས་ཉམས་སོང་ན། ད་ལུས་སྟོབས་དཔེ་དེ་ལུས་སྟོབས་མར་ལུས་ཀྱི་སྟོབས་འདྲ་པོ་དེ་ཤོར་བ་ཡིན་ན་དེ་ནས་ཆགས་པ་མར་ཆུང་འགྲོ་ཡ་དེ་ད་ཁ་སང་རྟགས་གྲུབ་སོང་ཨ། རྟགས་གྲུབ་པ་རེད་བ། མཐོང་གི་ཡོད་རེད། རེད་བ་ཡ། ལུས་སྟོབས་ཉམས་འགྲོ་དུས་ག་ལ་ཟས་ལ་ཡང་ཆགས་པ་ཡལ་འགྲོ་ཡ་རེད་བ། དཔེར་ན་ལུས་ལ་ཡང་གཅིག་གི་ལུས་ཀྱི་སྟོབས་ཞེ་པོ་ཅིག་མར་ཤོར་ཚར་བའི་རྗེས་ལ་ལུས་ཡང་གསོ་ཡག་གི་ད་ཟས་དེ་ཚོ་ཡང་ཟ་ཡ་མ་འགྲོ་དེ་ཚོ་ལ་ཆགས་པ་དོར་འགྲོ་ཡ། ད་དེ་ནས་ཡིན་དུས་མིའི་ལུས་དང་དེ་ཚོ་ལ་ད་ཆགས་པ་ད་ཕར་འགྲིབ་འགྲོ་ཡ་དེ་ད་ལུས་སྟོབས་ཉམས་པའི་ཤུགས་ཀྱིས་ཡོང་ཡ་དེ་མཐོང་གི་འདུག་བ། ད་ལུས་སྟོབས་ཡོད་པ་བྱས། ལུས་ཀྱི་སྟོབས་ཡོད་པ་བྱས་ཡིན་ན་ཡང་ནང་གི་ཁོག་གི་བད་ཀན་དེ་འདྲ་ཡང་འཕེལ་འགྲོ་དུས། ཆགས་པ་ཡར་འཕེལ་འགྲོ་ཡ་གི་ཉེས་པ་མེད་པ་ཅིག་དང་ཆགས་པ་མར་འགྲིབ་འགྲོ་ཡ་གི་ཉེས་པ་མེད་པ་ཅིག་རེད། དཔེ་དེ་བད་ཀན་མཁྲིས་པ་འཕེལ་བའི་གི་ཤུགས་ཀྱིས་དེ་ནི་ཚ་བ་ཡར་འཕེལ་འགྲོ་ཡ། ཚ་བའི་གི་རིགས་དང་དེ་ཚོ་ཡར་རྒྱས་འགྲོ་ཡ་དེ། ཚ་བའི་གི་མཁྲིས་པའི་གི་གཞི་བྱས་ནས་འཕེལ་འགྲོ་ཡ་ཅིག་ཡོང་གི་རེད་བ། དེ་ཡི་ཚ་བའི་གཞི་བྱས་ནས་ཚ་བ་ལ་ག་རེ་ཟ། མཁྲིས་པའི་གཞི་བྱས་ནས་ཚ་བ་ལ་སོགས་པ་མར་འགྲིབ་འགྲོ་ཡ་ཅིག་མི་འདུག་ག། འོ་ད་དེ་གསུང་དགོས་རེད། དེའི་ཕྱིར། དེ་ནས་རྒྱུ་བ་བདེ་སྡུག་ལས་ཀྱི་ཡིན་ཟེར། ད་ཚིགས་བཅད། ཚིག་རྐང་འདི་གི་ཚིགས་བཅད་ཐ་མ་དེ། རེད་བ། རྒྱུ་ནི་འཕེལ་བར་གྱུར་པ་ན། འབྲས་བུ་འགྲིབ་པར་མི་རུང་སྟེ། ཚ་བ་ལ་ཚ་བ་སོགས་བཞིན་ཆགས་སོགས་ཀྱི། རྒྱུ་བ་བདེ་སྡུག་ལས་ཀྱི་ཡིན། ད་ང་ཚོ་ཆགས་སྡང་སྐྱེ་ཡ་དེ་ག་ནས་ཡོང་གི་ཡོད་ལབ་ན། ཆགས་སྡང་སྐྱེ་ཡ་དེ་ཡོང་ཡ་དེ། ཆགས་སྡང་སྐྱེ་ཡ་དེ་ད་ཅིག་གི་ཆགས་སྡང་གི་བློ་དེ་སྐྱེ་ཡ་དེ་རྩ་བ་དེ་ང་རང་ཚོའི་ལུས་རྟེན་དེ་གྲུབ་ཡ་དེ་འབྱུང་བའི་གི་རྒྱུ་བྱས་ནས་རྩ་བའི་གི་རྨང་གཞི་འདྲ་པོ་དེ་གཞི་རྟེན་འདྲ་པོ་དེ་འབྱུང་བའི་རྒྱུ་བྱས་ནས་སྐྱེ་གི་ཡོད་རེད་བ། འབྱུང་བའི་ལུས་བྱས་འབྱུང་བའི་གི་རྒྱུ་བྱས་ནས་ལུས་རྟེན་དེ་གྲུབ་བྱས་ནས་སྐྱེ་གི་ཡོད་རེད་བ། དེ་ནས་ཕྱིར་རིམ་པས་ཀྱི་རྐྱེན་མང་པོ་ཞིག་ཚོགས་ནས་དེ་ནས་ང་ཚོ་ཆགས་སྡང་གི་བློ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་བ། ལུས་ཆ་ཚང་གྲུབ་ཚར་བའི་རྗེས་ལ་དེ་ནས་ཆགས་སྡང་གི་བློ་སྐྱེ་ཡ་ཅིག་ཡོང་གི་འདུག་མ་གཏོགས་རྨང་གཞི་འདྲ་པོ་དེ་འབྱུང་བའི་གི་ལུས་འབྱུང་བའི་གི་འབྱུང་བཞིའི་ཁམས་འདྲ་པོ་དེ་མེད་པས་ན་ང་ཚོ་ལུས་རྟེན་ཁོ་རང་གྲུབ་ཡ་མི་འདུག་བ། དེ་ཡིན་དུས་འབྱུང་བའི་ལུས་ཙམ་ལ་འབྱུང་བཞི་ཙམ་ལ་བལྟས་ནས་ད་དུང་ང་ཚོ་ཆགས་སྡང་གི་བློ་དེ་ཚོ་སྐྱེ་གི་ཡོད་མ་རེད། ད་དངོས་འབྲེལ་མ་རེད། ག་རེ་རེད་ཟེར་ན་ཆགས་སྡང་གི་བློ་དེ་ཚོ་ག་རེ་ཡོང་དགོས་ལབ་ན་རང་རྒྱུད་ཀྱི་ཡོད་རང་གི་རྒྱུད་ལ་ཡོད་བསྡད་ཡ་གི་ཚོར་བ་བདེ་སྡུག་དེ་ཚོ་ལ་ཡ་ད་ཆགས་སྡང་བློ་སྐྱེ་ཡ་ཅིག་ཡོང་གི་འདུག་བ། ཆགས་སྡང་བློ་སྐྱེ་གི་རེད། ཆགས་སྡང་རང་རྒྱུད་ཀྱི་ཚོར་བ་བདེ་སྡུག་ལ་བརྟེན་ནས་ད་ཆགས་སྡང་བློ་སྐྱེ་ཡ་ཅིག་རེད་བ། འདི་ལྟར་ཡོང་གི་རེད་བ། ང་རང་ཚོ་ལུས་ལ་བརྟེན་པའི་ཚོར་བ་བདེ་བ་སེམས་ལ་བརྟེན་པའི་ཚོར་བ་བདེ་བ་ལ་བརྟེན་ནས་ཆགས་པ་ལས་ཡ། ལུས་ལ་བརྟེན་པའི་ཚོར་བ་དང་སེམས་ལ་བརྟེན་པའི་ཚོར་བ་སྡུག་བསྔལ་ལས་དུས་སྡང་བ་ལས་ཡ་དེ་ཡོང་གི་རེད་བ། ད་ང་ཚོ་མ་གིའི་རྟེན་འབྲེལ་ཡན་ལག་12ནང་ཚོ་ལ་ཡ་དགུ་པ་བརྒྱད་པ་ཟེར་བརྒྱད་པ་སྲེད་པ་ཟེར་དུས་བདེ་བ་བདེ་འདོད་ཀྱི་སྲེད་པ་སྡུག་བསྔལ་བྲལ་འདོད་ཀྱི་སྲེད་པ་ལས་ཡོང་གི་འདུག་བ། སྡུག་བསྔལ་བྲལ་འདོད་ཀྱི་སྲེད་པ། རེད་བ། བདེ་བ་བདེ་འདོད་ཀྱི་སྲེད་པ། རང་གི་ད་རང་གི་ལུས་རྟེན་ལ་ཆགས་པའི་སྲེད་པ། རེད་བ། ཉེ་བར་ལེན་པའི་ཕུང་པོ་ལ་སྲེད་པའི་སྲེད་པ། ད་འདོད་ཆགས་ཀྱི་ཆགས་སྡང་མང་པོ་བཞག་གི་འདུག་བ། དེ་འདྲ་ཡིན་ཙང་ད་རང་རྒྱུད་ལ་ཚོར་བ་བདེ་བ་ཅིག་སླེབས་ཡོང་དུས་དེའི་དབང་གིས་ད་སོ་སོ་ཅིག་གི་ཆགས་པ་ལས་འདོད་ཆགས་ལས་སོ་སོ་ལ་ཆགས་པའི་ཆགས་པ་ཅིག་སླེབས་ཡོང་ཡ། རང་ལ་ཡང་ཚོར་བ་སྡུག་བསྔལ་འདྲ་བོ་ཅིག་ཡོང་ཡོང་དུས་ག་ལ་དེ་ལ་བརྟེན་པའི་སོ་སོ་ལ་ཡང་སྡང་བ་ལས་ཡ། དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་ཡ། ད་ཡིན་དུས་གང་དེ་ཡོང་ཡ་དེ་རྩ་བ་ག་རེ་ཟེར་ན་ང་ཚོ་འདོད་པ་བདེ་སྐྱིད་རེད། མི་འདོད་པ་སྡུག་བསྔལ་རེད། ང་ཚོ་མི་གཅིག་ཡིན་ཟེར་བའི་ཆེད་ལ་འདོད་པ་དེ་བདེ་བ་ཅིག་རེད། བདེ་བ་ཡོང་བའི་སྐབས་ལ་ཆགས་པ་སླེབས་ཀྱི་ཡོད་རེད། སྡུག་བསྔལ་ཅིག་རེད། སྡུག་བསྔལ་ཡོད་པའི་མི་འདོད་པ་སྡུག་བསྔལ་ཅིག་རེད། དེ་ཡོང་བའི་སྐབས་ལ་ཁོང་ཁྲོ་སླེབས་ཀྱི་ཡོད་རེད། རེད་བ། མ་སྐྱིད་པ་ཡོང་གི་ཡོད་རེད། རེད་བ། སྡང་བ་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ང་ཚོ་ག་རེ་ཟེར་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་དགོས་རེད། ཞེ་སྡང་གི་གཉེན་པོ་བཟོད་པ་སྒོམ་དགོས་ཟེར་ཡ་རྒྱུ་མཚན་ད་དེ་ཆགས་སྡང་གཉིས་ལྡོག་ཡ། ཆགས་སྡང་གཉིས་ཀྱི་རྒྱུ་དེ་ད་ཁ་ཐུག་དེ་ལ་ཡང་ཚོར་བ་བདེ་སྡུག་གཉིས་དེ་རེད། ཚོར་བ་བདེ་བ་དང་སྡུག་བསྔལ་གཉིས་དེ་ལ་བརྟེན་ནས་སྐྱེ་བའི་ཕྱིར་གསུངས་ཤག་ད་དེ་འདྲའི་སྐྱེ་གི་ཡོད་ན་ད་གཞན་པ་གི་བསམ་ཚུལ་བཀོད་ཡ་དེ་ཡང་བསམ་ཚུལ་བཀོད་ཡ་གི་རྩ་བའི་ཚིག་དེ་རེད། དེ་འདྲ་ཡིན་པ་ཡིན་ན། ག་རེ་ཟེར་བ་རེད་ད། ད་ལྟ་དེ་ག་རེ་ཟེར་བ་རེད་ད། ད་ལྟ་དེ་ཚོར་བ་སྡུག་བསྔལ་ལ་བརྟེན་ནས་ཞེ་སྡང་སྐྱེ་གི་རེད། ཚོར་བ་བདེ་བ་ལ་བརྟེན་ནས་ཆགས་པ་སྐྱེ་གི་རེད་ཟེར་ལབ་རེད་བ། ད་ཚོར་བ་སྡུག་བསྔལ་དེ་གི་གཞི་བྱས་ནས་འདོད་ཆགས་སྐྱེ་ཡ་གེགས་བྱེད་པ་ཙམ་རེད། གེགས་བྱེད་པ་རེད། ཡིན་དུས་ག་ལ་དེ་སྐྱེ་ཡ་ལ་འགལ་རྐྱེན་བྱས་པ་ཙམ། འབྲས་བུ་མི་སྐྱོང་བ་འབྲས་བུ་མི་སྐྱེ་བ་ད་ཅིག་གི་མཐོང་བ་ཙམ་གྱིས་དེ་ནས་དེ་གི་ག་རེ་ཟེར་བ་རེད། མཐོང་བ་ཙམ་གྱིས་དེ་ནས་རྒྱུ་དེ་ལ་བརྟེན་ནས། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་སྐྱེ་གི་མ་རེད་ཟེར་ལབ་པས་ན་དེ་ཧ་ཅང་ཐལ་གི་རེད་ཟེར་གི་རྩ་བ་འདི་རེད་ཤག་ད་དེ་གི་འགྲེལ་བ་དེ་འདྲ་འདུག་བ། གལ་ཏེ་ནད་གསུམ་ཆ་མི་མཉམ་པ་ལས་སྐྱེས་པའི་ཚོར་བ་སྡུག་བསྔལ་གྱིས་འདོད་ཆགས་ཀྱི་གེགས་བྱས་ནས། འདོད་ཆགས་ཀྱི་གེགས་བྱས་ནས་མི་སྐྱེ་བ་ཡིན་པས་ལ་ལ་འགལ་རྐྱེན་གྱིས་ཟིན་པའི་འབྲས་བུ་མི་སྐྱེ་བ་མཐོང་བ་ཙམ་གྱིས་རྒྱུ་འབྲས་འཇིག་ན། རེད་བ། རྒྱུ་འབྲས་འཇིག་ན། རྒྱུ་འབྲས་འཇིག་ན་ཧ་ཅང་ཐལ་ལོ་ཞེ་ན་ཟེར། ད་དེ་གི་རྩ་བ་དེ་རེད། ཆ་མི་མཉམ་སྐྱེས་སྡུག་བསྔལ་གྱིས། གལ་ཏེ་འདོད་ཆགས་མི་སྐྱེ་ན། ད་ད་ལྟ་འདི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་ནད་གསུམ་པོ་དེ་ཆ་མི་སྙོམས་པ་ཟེར་དུས་ག་ལ། རླུང་བྱས་མཁྲིས་པ་བྱས་བད་ཀན་གསུམ་ཆ་མ་སྙོམས་པའི་དབང་གིས་ང་ཚོ་སྡུག་བསྔལ་ཡོང་གི་ཡོད་རེད་བ། ན་ཚ་སླེབས་ཡ་དེ་འདི་འདྲ་རེད་བ། ང་ཚོ་རླུང་མཁྲིས་བད་ཀན་གསུམ་ཆ་མ་སྙོམས་པ་རེད་བ། འབྱུང་བཞིའི་ཁམས་གསུམ་ཆ་མ་སྙོམས་པ། ད་འབྱུང་བ་བཞིའི་ཁམས་དེ་ཆ་མ་སྙོམས་པ། སྡུག་བསྔལ་ཡོང་གི་ཡོད་རེད། རེད་བ། འབྱུང་བ་བཞིའི་ཁམས་ཟེར་དུས་ས་ཁམས་ཆུ་ཁམས་མེ་ཁམས་རླུང་ཁམས་དེ་ཚོ་གི་ཁམས་དེ་མ་སྙོམས་པ་བྱས་གཅིག་མཐོ་དམན་ཤོར་བའི་དབང་གིས་ཚ་བ་འཕར་ཡ། དེ་ནས་འདི་འདྲ་ཡོང་གི་ཡོད་རེད་བ། ད་ཚ་བ་འཕར་ཡ་ལ་སོགས་པ། དེ་ནས་གྲང་བའི་ད་ཅིག་གི་གྲང་བའི་ན་ཚ། ཅིག་གི་ཚ་བ་འཕར་ཡ། ད་དེ་འདྲས་ཀྱི་ཡོང་ཡ་དེ་འབྱུང་བཞིའི་ཁམས་མ་སྙོམས་པའི་དབང་གིས་ཡོང་གི་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་བད་ཀན་རླུང་མཁྲིས་པ་ཡར་རྒྱས་འགྲོ་དུས་གཅིག་བད་ཀན་རྒྱས་པའི་དབང་གིས་ན་ཚ། སྡུག་བསྔལ་རླུང་སླེབས་ཡོང་དུས་ཡང་རླུང་གིས་ན་ས། རེད་བ། དེ་ནས་མཁྲིས་པ་རྒྱས་ཡོང་དུས་ན་ས། ད་དེ་འདྲའི་ཅིག་གིས་ལུས་ལ་ཡང་ཅིག་གིས་ནད་གསུམ་པོ་དེ་མ་སྙོམས་པའི་སྐབས་ལ་ང་ཚོ་སྡུག་བསྔལ་སླེབས་བསྡད་ཀྱི་ཡོད་རེད་བ། ནད་གསུམ་ཆ་མ་སྙོམས་པའི་དབང་གིས་སྐྱེས་པའི་ཚོར་བ་སླེབས་ཡོང་གི་ཡོད་རེད། ད་ཚོར་བ་སྡུག་བསྔལ་ཅིག་སླེབས་ཡོང་གི་རེད། ཚོར་བ་སྡུག་བསྔལ་གྱིས་དེ་ནས་ཅིག་གི་ལུས་ལ་ཆགས་པའི་ཆགས་པ་ཟེར་ནི་མི་འདུག་ད་ཅིག་གི་ཆགས་པ་ཟེར་གི་ཆགས་པ་དེ་འགལ་རྐྱེན་བྱས་པ་ཙམ་རེད། འགལ་རྐྱེན་བྱས་ནས་ཆགས་པ་སྐྱེ་མི་འཇུག་པ་ཙམ་རེད་མ་གཏོགས་རེད་བ། ད་ཆ་མ་སྙོམས་པ་སྐྱེས་པ་ཙམ། ད་ཆ་མ་སྙོམས་པའི་དབང་གིས་ཚོར་བ་སྡུག་བསྔལ་སླེབས། ཚོར་བ་སྡུག་བསྔལ་དེ་ཉིད་ཀྱིས་དེ་ནས་སྡུག་བསྔལ་འདོད་ཆགས་སྐྱེ་བར་བྱེད་པ་ཙམ་མ་གཏོགས་རེད་བ། འདོད་ཆགས་སྐྱེ་ཡ་ལ་གེགས་བྱེད་པ་རེད། འདོད་ཆགས་སྐྱེ་བ་གེགས་བྱེད་ཀྱི་རེད། འདོད་ཆགས་སྐྱེ་བ་གེགས་བྱེད་པ་ཡིན་ཙང་འདོད་ཆགས་སྐྱེ་བ་ལ་གེགས་བྱེད་པ་དེའི་རྒྱུ་མཚན་གྱིས་དེ་འདྲའི་ག་རེ་ཟེར་བ་རེད་ད། འདོད་ཆགས་ཟེར་དེ་ག་རེ་ཟེར་བ་རེད་ད། རླུང་བད་ཀན་མཁྲིས་པ་གསུམ་ལས་སྐྱེས་པ་མ་རེད་ཟེར་ཅིག་ད་སྐད་ཆ་བཤད་པ་ཡིན་ན། སྐད་ཆ་བཤད་པ་ཡིན་ན་རླུང་མཁྲིས་པ་བད་ཀན་གསུམ་ལས་སྐྱེས་པ་མ་རེད་ད། ཚོར་བ་སྡུག་བསྔལ་ལས་སྐྱེས་པ་རེད་ད་ལབ་པ་ཡིན་ན་ད་དེ་ཧ་ཅང་ཐང་རེད་ཟེར་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ད་ཕར་དྲི་བ་བཀོད་ནས་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཚོར་བ་ག་རེ་ཟེར་འདོད་ཆགས་ཟེར་དེ་ཁྱེད་རང་གིས་ངས་ལབ་བཞག་པ་དེ་ཚོར་བ་སྡུག་བསྔལ་ལ་བརྟེན་ནས་ཞེ་སྡང་སྐྱེ་ཡ་ཅིག་དང་ཚོར་བ་བདེ་བ་ལ་བརྟེན་ནས་ཆགས་པ་སྐྱེ་ཡ་ཅིག་བཤད་ཀྱི་ཡོད་རེད་བ། དེ་གོང་ལ་ཚོར་བ་བདེ་སྡུག་གཉིས་ཀྱི་ཆགས་སྡང་འདྲེན་གྱི་རེད་ལབ་ཀྱི་ཡོད་རེད་བ། ཚོར་བ་བདེ་སྡུག་གཉིས་ཀྱི་ཆགས་སྡང་འདྲེན་པར་ལབ་དུས་ཁོ་རང་གིས་ཚོར་བ་སྡུག་བསྔལ་འདི་གིས་ཆགས་པ་སྐྱེ་ཡ་ལ་འགལ་རྐྱེན་བྱེད་པ་ཙམ་ཡིན་པ་མ་གཏོགས་པའི་ད་ཅིག་གི་འགལ་རྐྱེན་བྱེད་པ་ཙམ་རེད། དེ་འདྲའི་བྱས་ཚོར་བ་སྡུག་བསྔལ་སླེབས་ཡ་དེ་ཡང་ནད་གསུམ་ཆ་མ་སྙོམས་པའི་དབང་གིས་ཚོར་བ་སྡུག་བསྔལ་སླེབས་པ་རེད། དེ་འདྲ་ཡིན་ཙང་ད་རྒྱུ་གཅིག་གིས་འབྲས་བུ་སྐྱེ་ཡ་ལ་ཡང་འགལ་རྐྱེན་བྱེད་པ་དང་དེ་མི་སྐྱེ་བ་མཐོང་བ་ཙམ་གྱིས་རྒྱུ་དེ་གིས་དེ་སྐྱེ་གི་མ་རེད་ཟེར་ལབ་པས་ན་ཧ་ཅང་ཐལ་གི་ལབ་དུས་རྒྱུ་དེ་ག་རེ་བྱ་བ་ཟེར་ན་རྐྱེན་དེ་རེད་ད། རྒྱུ་དེ་དེ་རེད། ག་རེ་ཟེར་བ་རེད། རླུང་མཁྲིས་པ་བད་ཀན་གསུམ་དེ་གིས་ད་རྒྱུ་དེ་བཞག་ནས་རེད་བ། ད་རྩ་བའི་རྒྱུ་དེ་བཞག་གི་འདུག་བ། འོ་ད་དེ་འདྲའི་ཅིག་གིས་འགལ་རྐྱེན་བྱས་པ་ཙམ་གྱིས་འོ་ད་འབྲས་བུ་དེ་མི་སྐྱེ་བ་མཐོང་བ་ཙམ་གྱིས་དེ་ནས་རྒྱུ་འབྲས་དེ་རྒྱུ་དེ་གིས་འབྲས་བུ་སྐྱེ་གི་མ་རེད་ཟེར་ལབ་པས་ན་ཧ་ཅང་ཐལ་གི་རེད་ལབ་ཡོང་དུས་ད་དེ་ལ་ཡ་དྲི་བ་བཏང་ནས་ཨ་ནི་ཁྱེད་རང་གིས་འདོད་ཆགས་སྐྱེ་ཡ་རྒྱུ་ག་རེ་རེད་སྨྲོས་ཤིག་ཟེར། ད་དེ་རྩ་བ་དེ་ཕྱི་མ་གཉིས་ཀྱི་རྩ་བ་ཚིགས་བཅད་ད་ཚིག་རྐང་གཉིས་དེ་གི་ག་རེ་ཟེར་ན། ཅི་སྐྱེ་སྨྲོས་ཤིག་ཆ་མཉམ་ལས། ཁོང་འཕེལ་དེ་ལས་འདོད་ཆགས་ཡིན་ཟེར། ད་དྲི་བ་དེ་ཨ་ནི་ཁྱེད་རང་གིས་ཅི་སྐྱེ་ཟེར་སྨྲོས་ཤིག་ཆ་མཉམ་ལས། ད་སྨྲོས་ཤིག་ཟེར་དུས་དྲི་བ་རེད་བ། ཨ་ནི་ཁྱེད་རང་གིས་ངས་ལབ་བཞག་པ་དེ་འདོད་ཆགས་སྐྱེ་ཡག་གི་རྒྱུ་དེ་བདེ་བ་ཅིག་ཚོར་བ་བདེ་བ་ཅིག་རེད་ཤག་སྡུག་བསྔལ་སྐྱེ་ཡག་རྒྱུ་དེ་ཚོར་བ་སྡུག་བསྔལ་ཅིག་རེད་ཤག་ད་དེ་འདྲའི་སྐྱེ་ལབ་ཡོང་དུས་ཁྱོད་རང་གིས་ད་ད་ལྟ་དེ། ཚུལ། དུག་གསུམ་ཆ་མ་སྙོམས་པའི་ཚོར་བ་སྡུག་བསྔལ་སླེབས་པ་ཙམ། དེ་འདྲའི་ཅིག་དབང་གིས་འདོད་ཆགས་སྐྱེ་ཡ་ལ་འགལ་རྐྱེན་བྱས་པ་ཙམ་རེད་མ་གཏོགས་པའི་ད་ཅིག་ག་རེ་ཟེར་བ་རེད་ད། ཕ་གི་ནད་གསུམ་པོ་དེ་ལ་བརྟེན་ནས་ཆགས་པ་དང་ཞེ་སྡང་དང་དེ་ཚོ་སྐྱེ་གི་རེད་ཟེར་ཅིག་བསམ་བློ་བཏང་ནས་དེ་ནས་ཧ་ཅང་ཐལ་བའི་སྐྱོན་དེ། སྐྱོན་པོ་ཧ་ཅང་ཐལ་བའི་རྩོད་པ་དེ་བཀོད་རེད་བ། ད་དེ་ལ་ལན་དེ་ཨ་ནི་དེ་འདྲ་ཡིན་ན་ཁྱེད་རང་འདོད་ཆགས་སྐྱེ་ཡ་ག་འདྲ་སྐྱེ་བ་རེད་སྨྲོས་ཤིག་ལབ་ཡོང་དུས་ད་འདོད་ཆགས་སྐྱེ་ཡ་དེ་རེད། ནད་གསུམ་ཆ་མཉམ་པ་ལ། ནད་གསུམ་ཆ་སྙོམས་པ་ལས་ཁུ་བ་འཕེལ། ཁུ་བ་འཕེལ་བ་ལ་བརྟེན་ནས་འདོད་ཆགས་སྐྱེ་བ་རེད་ལབ་པས་ན་ད་དེའི་ལན། ཁོ་རང་གི་བསམ་ཚུལ་དེ་དང་དང་པོ་དྲི་བ་བཀོད་ཡ་དེ། དེ་སྐྱེས་ཅི་སྐྱེ་སྨྲོས་ཤིག་ཟེར་དུས་དེ་སྐྱེས་སྨྲོས་ཤིག་ཟེར་དུས། འདོད་ཆགས་སྐྱེ་ཡ་གི་རྒྱུ་ག་ལ་བརྟེན་ནས་སྐྱེ་བ་རེད་སྨྲོས་ཤིག་ལབ་དུས་ད་ཁོ་རང་གི་ཆ་མཉམ་པ་ལ་བརྟེན་ནས། ནད་གསུམ་ཆ་མཉམ་པ་ལ་བརྟེན་ནས་མཁྱེན་སོང་བ། ནད་གསུམ་ཟེར་དུས་ཀྱི་ལ་དེ་རེད་རེད་བ། ག་རེ་ཟེར་བ་ད་བད་ཀན་བྱས་རླུང་བྱས་མཁྲིས་པ་ཆ་མཉམ་པ་ལབ་དུས་གཉིས་ཀ་ལོ་དཔེ་དེ་གང་ག་ལོ་གཅིག་གི་ཤུགས་ཆེན་པོ་མེད་པའི་སྐབས་ལ་རེད་བ། མི་གཅིག་ལ་ཡ་ང་རང་ཚོ་ད་ན་ང་རང་ཚོ་རྒྱུ་ལུས་རྟེན་དེ་ལ་ཡ་དེ་གསུམ་གྱིས་མ་ན་བའི་ན་ཚ་ཡོད་མ་རེད་བ། བད་ཀན་ཡོད་རེད། མཁྲིས་པ་ཡོད་རེད། ང་ཚོ་རྒྱུད་ལ་ང་ཚོའི་ལུས་ལ་ཡ་བད་ཀན་གྱི་ན་ཚ་ཡོད་རེད། རླུང་གི་ན་ཚ་ཡོད་རེད། མཁྲིས་པའི་ན་ཚ་ཡོད་རེད། རྩ་བ་འདྲ་བོ་དེ་རླུང་གི་ན་ཚ་དེ་གཞི་རྐང་འདྲ་བོ་དེ་རེད་འདུག་བ། དེ་འདྲ་ཡིན་ཙང་ད་དེ་ཚོ་ཆ་མཉམ་པ་ཟེར་དུས་ད་ལྟ་ང་ཚོ་བདེ་པོ་འདུག་ཟེར་ཞོར་བདེ་པོ་འདུག་སྐྱིད་པོ་འདུག་ལབ་ཡ་དེ་ད་དེ་འདྲའི་གི་ནད་གསུམ་པོ་དེ་ཆ་སྙོམས་པའི་སྐབས་དེ་ལ་སྐྱིད་པོ་འདུག་བདེ་པོ་འདུག་ལབ་བསྡད་ཡོད་རེད་བ། དོན་གྱིས་ཁོང་ཚོ་ནང་ཕན་ཚུན་དཔེ་དེ་འགལ་ཟླ་ཆགས་བསྡད་ཡོད་རེད་བ། འོ་གཅིག་ཕར་ཡོང་དུས་གཅིག་གིས་གནོད་ཀྱི་ཡོད་རེད། གཅིག་ཕར་ཡོང་དུས་དཔེ་དེ་མི་བདེ་བ་བཟོ་གི་ཡོད་རེད་བ། དེ་འདྲའི་ཅིག་ཆ་སྙོམས་པ་ལ་བརྟེན་ནས་དེ་ནས་ལུས་ལ་ཁུ་བ་འཕེལ་གྱི་རེད་ཟེར་ལབ་རེད་བ། ལུས་ལ་ཁུ་བ་འཕེལ་ནས་འདོད་ཆགས་སྐྱེ་བ་རེད། རེད་བ། ཆ་སྙོམས་པ་ལ་བརྟེན་ནས་ཁུ་བ་འཕེལ་གྱི་རེད་ཟེར་ལབ་ཀྱི་ཡོད་རེད་བ། ཁུ་བ་འཕེལ་གྱི་རེད། སྤྱིར་བཏང་ང་ཚོ་ཁུ་བ་འཕེལ་ཟེར་དུས་ལུས་ཀྱི་དེ་རེད་བ། སྙིང་པོ་འདྲ་བོ་དེ་རེད་བ། སྙིང་པོ་དེ་ཟས་ཀྱིས་འཕེལ་གྱི་འདུག་བ། ཡང་ཟས་བཅུད་ཆེན་དེ་འདྲ་ཟ་བས་ན་ཁུ་བ་འཕེལ་འགྲོ་ཡ་ཅིག་ངུར་བ། ཡང་ཁུ་བ་འཕེལ་ཡ་གི་རྒྱུ་དེ་དེ་འདྲའི་ཆགས་དེ་མ་གཏོགས་ཟས་ལ་བརྟེན་ནས་ཆགས་ཀྱི་འདུག་བ། ཟས་དང་བཙོས་ཟས། འོ་ད་དེ་འདྲས་ཀྱི་ཆ་ནས་བཞག་ཡོད་རེད་བ། དེ་ནས་གདུལ་བྱ་འཕེལ་བ་ལ་འཁོར་བ་འཕེལ་ལ་དེ་གདུལ་བྱ་སྐྱེ་གི་རེད་ལབ་དུས་ད་དེའི་ལན་དེ་ལ་གསུངས་བཞག་པ་དེ་ད་དེ་རེད། དེ་ལ་ཡང་ཁྱབ་པ་མི་འདུག་ཟེར་ཡག་གི་ད་ཁྱབ་མེད་ཀྱི་ལན་གསུངས་བཞག་པ་དེ། ཆ་མི་མཉམ་ལ་ཆགས་ཅན་མཐོང་། གཞན་ནི་མ་ཉམས་ན་ཡང་མིན། གཞན་ནི་ཟས་ནི་ཁྲག་འཛག་ཀྱང་། བུད་མེད་ལྕེ་ལ་ཁུ་ངེས་མེད། ད་དེ་ཡིན་དུས་ད་ཁོ་གིས་དུག་གསུམ་ཆ་མཉམ་པ་ག་ས་ནད་གསུམ་ཆ་མཉམ་པ་ལ་བརྟེན་ནས་འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་ལབ་སོང་བ། ད་དེ་ཡིན་དུས་འགའ་ཞིག་ཟེར་ད་སྐྱེས་བུ་འགའ་ཞིག་སྐྱེས་བུ་འགའ་ཞིག་ལ་དེ་གསུམ་ཆ་མ་སྙོམས་པ་ལས་གདུལ་བྱ་སྐྱེ་བ་འདུག་རེད་བ། དཔེར་ན། རེད་བ། ཆ་མ་སྙོམས་པ་ལ་བརྟེན་ནས་གདུལ་བྱ་སྐྱེ་བ་མཐོང་ཡ་འདུག་བ། དཔེར་ན། ད་ལྟ་དེ་ཞུས་པ་ནང་བཞིན་བྱས་ནས་མཁྲིས་པ་མེད་པ་བྱས། ག་རེ་ཟེར་བ་ད། ག་རེ་ཟེར་བ་རེད། མཁྲིས་པ་དང་རླུང་དང་དེ་འདྲས་ཆུང་ཆུང་བྱས། རེད་བ། བད་ཀན་ཤུགས་ཆེན་པོ་ཅིག་ཡོད་པའི་སྐབས་གང་ཟག་ཅིག་ཡིན་ན་ཡང་ཁོ་གདུལ་བྱ་སྐྱེ་བ་འདུག་བ་ཟེར་བ། བད་ཀན་ན་ཚ་ཡོད་དེ་ཡིན་གདུལ་བྱ་མེད་དེ་གདུལ་བྱ་རྩ་ནས་ཅིག་གི་གདུལ་བྱ་སྐྱེ་མེད་དེ་ནི་ཅིག་མི་འདུག་བ། གདུལ་བྱ་སྐྱེ་འདུག་བ། ཆ་མ་སྙོམས་པ་ལ་ཡ། རླུང་གི་ཡང་ཆུང་ཆུང་བྱས། རླུང་གི་ཤས་དེ་ཆུང་ཆུང་བྱས། མཁྲིས་པའི་ཐད་མཁྲིས་པ་གི་ཤས་དེ་ཆུང་ཆུང་བྱས། རླུང་གི་ཤས་ཆེན་པོ་ཡོད་པའི་སྐབས་ཀྱི་མི་དེ་ལ་ཡང་གདུལ་བྱ་སྐྱེ་བ་ཡོད་རེད། དེ་ཆ་སྙོམས་པ་རེད་མི་འདུག་བ། ཁྱེད་རང་གིས་དུག་གསུམ་ཆ་སྙོམས་པ་ལ་བརྟེན་ག་ས་ནད་གསུམ་ཆ་སྙོམས་པ་ལ་བརྟེན་ནས་འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་རེད་ཟེར་ཡ་གི་དང་པོ་དེ་ཁས་ལེན་དང་པོ་དེ་ཁྱེད་རང་གི་འཛིན་མཚམས་དང་པོ་དེ་འགལ་གྱི་འདུག་བ། འགལ་བ་ཆ་མ་སྙོམས་པ་ལ་བརྟེན་ནས་གདུལ་བྱ་སྐྱེ་བ་འདུག་བ། རེད་བ། ཆ་མ་སྙོམས་པ་ལ་བརྟེན་ནས་གདུལ་བྱ་སྐྱེ་བ་འདུག་བ། ད་དེའི་གཞུག་གུ་དེ་ལ་ཡ། གཞན་ནི་མ་ཉམས་པ་ཡང་གཞན་ནི་མ་ཉམས་ན་ཡང་མིན་ཟེར་དུས་ག་ལ་ད་དེ་འདྲ་ཡོང་གི་རེད། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་ཡོང་དུས་ད་ཅིག་ཆགས་པའི་ཡུལ་ཅིག་ཡོད་རེད་བ། ཆགས་པའི་ཡུལ་དེ་ག་རེ་རེད་ཟེར་ན་ང་ཚོ་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ། འདོད་ཡོན་ལྔ་དེ། འདོད་ཡོན་ལྔ་དེ་ཆགས་པའི་ཡུལ་རེད། ཆགས་པའི་ཡུལ་དེ་རྣམ་དཔྱོད་ཀྱིས་དཔྱད་པ་བྱས་ནས་ད་དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་གཅིག་གི་བདེ་བའི་གི་རྐྱེན་རེད་འདུག་གས། སྡུག་བསྔལ་གྱི་རྒྱུ་རེད་འདུག་དཔྱད་པ་བྱེད་མཁན་གྱི་ཤེས་རབ་ཡོད་དེ་ཉིད་གང་ཟག་གཅིག་ལ། ད་གཅིག་གི་དེ་ཆ་མཉམ་པ་ཡིན་ན་ཡང་གདུལ་བྱ་སྐྱེ་བ་མེད་པ་དེ་འདྲ་ཡོད་རེད། རེད་བ། ཆ་མཉམ། དཔེར་ན་གང་ཟག་གཅིག་གི་རྒྱུད་ལ་དེ་ཅིག་འདོད་ཆགས་ག་ས། བད་ཀན་མཁྲིས་པ་རླུང་ཆ་སྙོམས་པོ་དཔེ་དེ་ཡང་ཕར་མེད་པ། དཔེ་ཅིག་ཆ་སྙོམས་པོ་ཡོད་པའི་སྐབས་ཀྱི་མི་གཅིག་གིས་རྣམ་དཔྱོད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་གདུལ་བྱ་གི་སྐྱོན་ད་གདུལ་བྱ་སྐྱེ་སའི་གཞི་དེ་ཚོ་ལ་ཡང་ཉེས་དམིགས་དུ་ལྟ་བའི་བསམ་བློ་ཡོད་དེ་ཉིད་གཅིག་ལ་དུག་གསུམ་ནད་གསུམ་ཆ་སྙོམས་པ་ཡིན་ན་གདུལ་བྱ་སྐྱེ་ཡ་མི་འདུག་བ། ད་ཁྱེད་རང་གིས་ནད་གསུམ་ཆ་སྙོམས་པ་ལ་བརྟེན་ནས་འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་ཟེར་དེ་ཡང་འགལ་གྱི་འདུག་བ། རེད་བ། དེ་གཅིག་རེད། དེ་ནས་གནོད་བྱེད་གསུམ་པ་དེ་ལ་ག་རེ་ཟེར་ན། འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་རེད་ལབ་ཡ་ཅིག་འདུག་བ། འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་རེད་ལབ་དུས་ད་ཁྱེད་རང་འགྲིག་གི་ཡོད་མ་རེད། འཁོར་བ་ཟད་ཁྲག་ཟད་ཁྲག་འཛག་དེ་ཉིད་གང་ཟག་ཅིག་ལ་ཡིན་ན་གདུལ་བྱ་སྐྱེ་བ་ཡོད་རེད། འཁོར་བ་མེད་ནས་ཡང་རེད་བ། ལུས་ཀྱི་སྙིང་པོ་འདྲ་བོ་དེ་ཕར་རྫོགས་ནས་རང་གི་ལུས་ཀྱི་ནང་ནས་ལུས་ཀྱི་ད་འཁོར་བ་གི་སྙིང་པོ་འདྲ་བོ་ཕར་རྫོགས་ནས་ཡང་ཁྲག་འཛག་དེ་ཉིད་ཀྱི་ད་སྐྱེས་པ་ཅིག་ཡིན་ན་ཡང་ད་བུད་མེད་ག་རེ་ཡིན་ན་ཡང་དེ་ཚོ་ལ་ཡང་གདུལ་བྱ་སྐྱེ་བ་ཡོད་རེད། གདུལ་བྱ་ཟད་ཡོད་མ་རེད། རེད་བ། བྱས་ཙང་ཁྱེད་རང་གིས་གདུལ་བྱ་འཕེལ་ནས་གདུལ་བྱ་འཕེལ་ག་རེ་ཟ་འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་རེད། འཁོར་བ་ཟད་སོང་ན་གདུལ་བྱ་སྐྱེ་གི་མ་རེད་ཟེར་ཡ་ཅིག་གི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། དེ་མ་རེད་ཤག་རེད་བ། གདུལ་བྱ་འཁོར་བ་འཕེལ་བ་ལྟོས་མ་ལྟོས་རེད་མི་འདུག་ཟེར་བ། འཁོར་བ་ཟད་སོང་ན་ཡང་གདུལ་བྱ་སྐྱེ་བ་མཐོང་གི་འདུག་བ། བྱས་ཙང་ད་ཁོ་རང་གིས་ད་ལྟ་སྔོན་ལ་ཅིག་ལན་བརྒྱབ་བཞག་པ་དེ་ག་རེ་རེད། གདུལ་བྱ་སྐྱེ་བའི་རྒྱུ་ག་རེ་ཡིན་སྨྲོས་ཤིག་ལབ་དུས་ག་ལ་ནད་གསུམ་ཆ་སྙོམས་པ། དེ་ལ་བརྟེན་ནས་འཁོར་བ་འཕེལ། འཁོར་བ་འཕེལ་ནས་གདུལ་བྱ་སྐྱེ་གི་ལབ་དུས་དེ་ལ་དགག་པ་ལན་གསུམ་བརྒྱབ་སོང་། དགག་པ་ལན་གསུམ། གང་ཡིན་ཟེར་ན། ཆ་སྙོམས་པ་མེད་མཁན་པ་གཅིག་ལ་གདུལ་བྱ་སྐྱེ་བ་འདུག་དེ་ནས་རྣམ་དཔྱོད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་དེ་ཉིད་གཅིག་ལ། རང་གི་རྒྱུད་ལ་ནད་ན་ཚ་དེ་ནད་དེ་ཆ་སྙོམས་པ་ཅིག་ཡིན་ན་ཡང་གདུལ་བྱ་སྐྱེ་ཡ་མི་འདུག་གང་ཡིན་ཟེར་ན་གདུལ་བྱ་གི་ཉེས་དམིགས་བཏགས་ཡོད་རེད། གདུལ་བྱ་ལ་སྐྱོན་དུ་ལྟ་བའི་སྐབས་ཅིག་རེད་བ། གདུལ་བྱ་ལ་སྐྱོན་དུ་ལྟ་བའི་སྐབས་ཅིག་རེད། དེ་འདྲ་ཡིན་ཙང་སྐྱེ་ཡ་ཡོད་མ་རེད། དེའི་སྐབས་དུ་དེ་ལ་འདི་ཅིག་གསུང་གི་འདུག་ནམ་རྒྱུན་མཁས་དབང་དགེ་འདུན་ཆོས་འཕེལ་གྱིས། སྐབས་འགར་རྒན་མོ་མཐོང་ཡང་ཆགས་པ་སྐྱེ། སྐབས་འགར་ལྷ་མོ་མཐོང་ཡང་ཞེན་པ་ལོག་ཟེར་འདུག་ད་དགེ་འདུན་ཆོས་འཕེལ་གྱིས་མཁས་དབང་དགེ་འདུན་ཆོས་འཕེལ་འདི་འདྲ་གསུངས་འདུག་ད་དེ་ག་རེ་རེད་ཟེར་ན། རྣམ་དཔྱོད་ཀྱི་ཤེས་རབ་ཡོད་པའི་སྐབས་དེ་ལ་བེད་སྤྱོད་བྱེད་པའི་སྐབས་ལ་རེད་བ། ཆགས་པའི་ཉེས་དམིགས་བསམ་པའི་སྐབས་དེ་ལ། ལྷ་མོ་འདྲ་བོ་ཅིག་ད་ཅིག་གི་གཟུགས་མཛེས་པ་ཅིག་མཐོང་ཡིན་ན་ཡང་ཞེན་པ་ལོག་ལབ་དུས་ག་ལ་ཁོ་ཉེས་དམིགས་བཏགས་ཡོད་རེད་བ། སྐྱོན་བཏགས་ཡོད་རེད་བ། སྐྱོན་བསམ་གྱི་ཡོད་རེད་བ། མགོ་ནས་གཞུག་བར་དུ་གི་སྐྱོན་དེ་བསམ་བློ་བཏང་དུས་ཁོ་ཕྱི་ལོགས་ནས་མཛེས་པ་ཅིག་མཐོང་ཡིན་ན་ཡང་དེ་སྙིང་པོ་མེད་པ་ཅིག་ཤེས་པའི་བློ་ཡོད་ན་ཆགས་པ་སྐྱེ་གི་མ་རེད་བ། ཞེན་པ་ལོག་རེད་བ། མེད་རེད་བ། ད་སྐབས་འགར་རྒན་མོ་མཐོང་ཡང་ཆགས་པ་སྐྱེ་ལབ་དུས་ག་ལ་ད་དེ་ཡང་ཆགས་པའི་ཉེས་དམིགས་མ་བསམ་པ་བྱས་རེད་བ། འདོད་ཆགས་ཀྱི་སྐྱོན་དེ་མ་བསམ་པའི་སྐབས་དེ་ལ་དེ་དཔྱད་པ་མ་བྱས་པའི་སྐབས་དེ་ལ་རྒན་མོ་འདྲ་བོ་མཐོང་བས་ན་འདོད་ཆགས་སྐྱེ་བ་ཡང་དེ་འདྲས་རེད་བ། དེ་འདྲས་ཡོང་གི་ཡོད་རེད་བ། ད་འདི་འདྲ་མཁས་དབང་འདི་འདྲ་གསུངས་འདུག་ད་དེ་འདྲ་བ་རེད། ང་ཚོ་དཔྱད་པ་བྱེད་པའི་སྐབས་དེ་ལ་ཁོ་དཔྱད་པའི་གི་ཤུགས་ཀྱིས་དེ་ནས་དཔེར་ན་ཡོང་གི་ཡོད་མ་རེད། སྐྱོན་གྱི་ཆ་དེ་ཡོང་གི་ཡོད་མ་རེད། ང་ཚོ་དེ་ཡོད་ར། ཐོས་པ་བསམ་པ་ཟེར། བསམ་པ་བྱེད་པའི་སྐབས་ལ་དེ་ནས་ཉོན་མོངས་དེ་མངོན་དུ་གྱུར་ཡ་དེ་བཀག་གི་ཡོད་རེད་བ། བསམ་བློ་མེད་ན། བསམ་བློ་མ་བྱས་པ་ཡིན་ན། དཔྱད་པ་མ་བྱས་པ་ཡིན་ན་འདོད་ཆགས་ངང་གིས་སྐྱེ་ཡོང་གི་རེད་བ་ཡ། རེད་བ། འདོད་ཆགས། བསམ་བློ་མ་བཏང་པ་ཡིན་ན་དཔེར་ན་ང་རང་ཚོ་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་ནས་འདོད་ཆགས་སྐྱེ་གི་ཡོད་རེད། རེད་བ། ཚུལ་ཞིག་ད་ཕ་གིའི་དབྱིབས་དང་ཁ་དོག་བཟང་པོ་ཅིག་ཡོད་པ་ཡིན་ན་ཡང་དཔེ་དེ་དང་དཔེ་དེ་ག་འདྲས་ཅིག་ཡིན་པ་རྒྱུ་མཚན་རྒྱུ་དང་རྐྱེན་མང་པོ་ཞིག་བསམ་བློ་མ་བཏང་པ་ཞིག་བཞག་བཞག་པ་ཡིན་ན་ཁོ་ཡང་ཞེ་པོ་ཅིག་མཐོང་ནས་དེ་ནས་སྒྲོ་བཏགས་ནས་ཆགས་པ་སྐྱེ་གི་ཡོད་རེད་བ། ད་སྒྲོ་བཏགས་མེད་པ་བྱས། དཔྱད་པ་བྱེད་པའི་གི་ཤེས་རབ་ཡོད་པའི་སྐབས་སུ་དེ་ནས་ཆགས་པ་སྐྱེ་ཡོད་མ་རེད། རེད་བ། ཆགས་པ་སྐྱེ་ཡོད་མ་དེ་གསུང་ཡ་དེ་ག་ལ་སྦྱར་ཆོག་མི་འགྲོ། རེད་བ། འོ་ད་དེ་འདྲས་རེད། བྱས་ཙང་ད་ཁ་ཅིག་གི་བསམ་ཚུལ་དེ་བཀག་བཞག་པ་གཞུང་འདི་རེད་ད། རྩ་བ་དེ། དེ་ནས་དེ་གཞུག་པ་དེ་ལ་ཡང་དེ་འདུག་བུད་མེད་གཅིག་ལ་ཁུར་ངེས་མེད་ཟེར་དུས། བུད་མེད་གཅིག་ལ་ཁུར་ངེས་མེད་ཟེར་དུས་ག་ལ། ཆགས་ཅན་ཡོད་དེ་ཉིད། རེད་བ། ཆགས་ཅན་ཡོད། ཆགས་པ་ལྡན་པའི་གང་ཟག་དེ་ཡུལ་བུད་མེད་གཟུགས་མཛེས་དུ་འོང་བ་གཅིག་ལ་དམིགས་ནས། རེད་བ། ཆགས་པ་རྦད་དེ་དྲག་ཞན་དུ་གྱུར་པའི་ངེས་པ་ཡོད་མ་རེད། རེད་བ། བུད་མེད་ཡུལ་བུད་མེད་རེད་བ། ཡུལ་བུད་མེད་ཡིད་དུ་འོང་བ་གཟུགས་མཛེས་པ་གཅིག་ལ་དམིགས་ནས་དམིགས་ཡུལ་དུ་བཟུང་ནས་དེ་ལ་དཔེ་ཆགས་པ་ཤུགས་ཆེན་པོ་སྐྱེ་བའི་གི་ངེས་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། བུད་མེད་གཅིག་པོ་དེ་ལ་བརྟེན་ནས་རང་གི་ད་ལུས་ཀྱི་རྙིང་པ་འདྲ་བོ་དེ་ཁུ་བ་འཕེལ་བའི་ངེས་པ་མེད་པའི་ཕྱིར། ཁུ་བ་འཕེལ་ཡག་གི་ངེས་པ་ཡོད་མ་རེད། རེད་བ། ཡུལ་བུད་མེད་དེ་ཡུལ་དུ་སོང་ནས་རང་གི་རྒྱུད་ལ་ད་ཅིག་གི་ལུས་ཀྱི་སྙིང་པོ་འདྲ་བོ་ཡར་རྒྱས་ཡག་འདྲ་བོ་འཕེལ་ཡག་འདྲ་བོ་ངེས་པ་མི་འདུག་དེ་ངེས་པ་མེད་པ་ཡིན་དུས་ད་ངེས་པ་མེད་དུས་འདོད་ཆགས་སྐྱེ་ཡག་ཅིག་དེ་ཡུལ་དེ་ལ་ཡ། ཡུལ་དེ་ཡུལ་བུད་མེད་དེ་པོ་ཡུལ་བུད་མེད་གཅིག་པོ་དེ་ལ་བརྟེན་ནས་འདོད་ཆགས་རྦད་དེ་མེ་འབར་བ་ནང་བཞིན་འབར་ཡག་གི་ངེས་པ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད། དེ་ལ་དམིགས་པས་རེད་བ། དེ་ལ་དམིགས་པའི་རང་གི་བུད་མེད་གཅིག་པོ་དེ་ལ་དམིགས་པའི་རང་གི་རྒྱུད་ཀྱི་ཁུ་བའི་གི་སྙིང་པོ་འདྲ་བོ་དེ་ཡང་གཅིག་གི་འཕེལ་བའི་གི་ངེས་པ་མེད་པའི་ཕྱིར། འོ་ད་དེ་དགག་བྱ་ད་ཅིག་གི་ཁ་ཅིག་གི་འདོད་ཆགས་སྐྱེ་བའི་རྒྱུ་བཤད་བཞག་པ་དེ་ལ་རང་ལུགས་ཀྱི་དགག་པ་རྒྱག་བཞག་པ་དེ་རེད་རོ། ཡང་ན་ཁ་ཅིག་ཅིག་གིས་ཁ་ཅིག་གིས་ཡང་སུའི་བསམ་བློ་བཏང་ནས། ཆགས་པ་སྐྱེ་སའི་ཡུལ་ཟེར་ཡ་དེ་བུད་མེད་ཀྱི་གཟུགས་མཛེས་པ་སྤྱོད་ལམ་བཟང་པོ་དེ་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། དེ་ལ་བརྟེན་ནས་ཆགས་པ་སྐྱེ་གི་རེད་ལབ་ཡོང་དུས་ག་ལ་ད་དེ་རེད། དེ་ལ་རྩ་བ་དེ་དེ་རེད། དེ་ལ། རྩ་བ་དེ་མ་ཚིགས་བཅད་བཟོས་པས་ན་དེ་རེད་བ། དེ་རྗེས་ཨེ་དོ་ཨ། ཚིགས་བཅད་155་འགྲོ་ནས་ད་156་པ་ནས་མར་འགོ་བཙུགས་དགོས་རེད་བ། 156་འགོ་བཙུགས་དུས་རྩ་བ་དང་པོ་ཡ་འགོ་དེ་རེད་ཤག་དེ་རྗེས་ལ་ཆགས་གྲགས་མི་འགྱུར། གལ་ཏེ་གཟུགས་སོགས་ཀྱང་ཡིན་ལ། མ་ཡིན་རྐུན་མ་ངེས་ཕྱིར་རོ། ངེས་པ་མེད་པར་འགྱུར་བའང་མིན། བྱས་ཙང་ད། འདོད་ཆགས་སྐྱེ་བའི་གཞི་དེ་གཟུགས་མཛེས་པ་དང་སྤྱོད་ལམ་མཛེས་པ་དེ་ཆགས་པ་སྐྱེ་བའི་ཡན་ལག་རེད། དེ་ཡིན་དུས་དེ་ལ་བརྟེན་ནས་ཆགས་པ་སྐྱེ་གི་འདུག་ཨ་ལབ་ཡིན་དུས་ད་དེ་ལ་ཡང་ད་ཆགས་པ་སྐྱེ་བའི་དེ་ལབ་ཡིན་དུས་ད་རང་ལུགས་ཀྱི་ཕར་དགག་བཞག་བྱེད་ཡག་གི་ད་དེ་ངེས་པ་ཡོད་མ་རེད་རེད་བ། གཟུགས་མཛེས་པ་དང་སྤྱོད་ལམ་མཛེས་པ་དེ་ཚོ་ཆགས་པ་སྐྱེ་ཡག་དངོས་རྒྱུ་དེ་ཆགས་པ་སྐྱེ་ཡག་གི་གཞི་ཡིན་པའི་ཁྱབ་པ་མི་འདུག་ཁྱབ་པ་ངེས་ཀྱི་མ་རེད་རེད་བ། དེ་འབྲས་བུ་དངོས་དེ་དངོས་འབྲས་དངོས་དེ་མ་རེད་ཟེར་བ། ཆགས་པ་སྐྱེ་བའི་གི་གཞི་ཕ་གི་གཟུགས་མཛེས་པ་དང་སྤྱོད་ལམ་མཛེས་པ་དེ་ཆགས་པ་སྐྱེ་བའི་གི་དངོས་ཀྱི་རྒྱུ་དེ་མ་རེད། དངོས་ཀྱི་རྒྱུ་དེ་མ་ཡིན་ཏེ་དེ་ཆགས་པ་སྐྱེ་བའི་ངེས་པ་མེད་པའི་ཕྱིར། ད་ཆགས་པ་སྐྱེ་བའི་ངེས་པ་མེད་པའི་ཕྱིར། ད་ཆགས་པ་སྐྱེ་བའི་ངེས་པ་མེད་སྟངས་དེ་ག་རེ་རེད་ཟེར་ན། ད་དེའི་སྔོན་ལ་ཡང་དཔྱད་པ་བྱེད་པའི་སྐབས་ཡིན་ན་རེད་བ། དཔྱད་པ་བྱེད་པའི་སྐབས་སུ་གཟུགས་བཟང་པོ་དང་སྤྱོད་ལམ་བཟང་པོ་ཟེར་དེ་ཕ་གི་ཡོད་རེད་བ་ཡ། ཁ་དོག་བཟང་པོ་ཅིག་ཡོད་རེད། དབྱིབས་བཟང་པོ་ཅིག་ཡོད་རེད། སྤྱོད་པ་བཟང་པོ་ཅིག་ཡོད་རེད་བ། ཡིན་ནའི་དཔྱད་པ་བྱེད་པའི་སྐབས་སུ་སྐྱེ་གི་མི་འདུག་འདོད་ཆགས་སྐྱེ་གི་མི་འདུག་འོ་ད་དེ་འདྲ་ཅིག་སྐབས་ལ་བྱས་ཙང་ངེས་པ་ཡོད་མ་རེད། ཕ་གིའི་གཟུགས་བཟང་པོ་དང་དབྱིབས་བཟང་པོ་དང་སྤྱོད་ལམ་བཟང་པོ་དེ་དངོས་ཀྱི་རྒྱུ་བཞག་པས་ན་དེ་ངེས་པ་དེ་དེ་ལ་བརྟེན་ནས་ཆགས་པ་སྐྱེ་དགོས་འདུག་ངེས་པ་མེད་པའི་ཕྱིར་རེད། རེད་བ། ངེས་པ་མེད་པའི་ཕྱིར། ངེས་པ་མེད་པའི་ཕྱིར་རེད་བ། དེ་ནས་ཡང་ངེས་པ་མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་བའི་གཟུགས་བཟང་པོ་དང་དབྱིབས་བཟང་པོ་དེ་ཚོ་རེད་བ། གཟུགས་བཟང་པོ་ཁ་དོག་བཟང་པོ་དེ་ཚོ་ག་དུས་ཡིན་ན་ཡོད་པའི་ངེས་པ་ཡོད་མ་རེད། ཡོད་པའི་ངེས་པ་མེད་པ་ཡིན་དུས་ད་དེ་མེད་པའི་སྐབས་དེ་ལ་ཡང་ཆགས་པ་སྐྱེ་ཡ་མེད་པར་ཐལ་བའི་སྐྱོན་ཡོང་གི་རེད། དེ་ཡང་མ་རེད་པ། གཟུགས་བཟང་པོ་དང་དབྱིབས་བཟང་པོ་མེད་པའི་སྐབས་ལ་ཡིན་ན་ཆགས་པ་སྐྱེ་ཡ་ཡོད་རེད་པ། ཡོད་རེད་ཡོད་མ་རེད། ད་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ། གཟུགས་བཟང་པོ་དེ་དཔེ་དེ་དངོས་ཀྱི་རྒྱུ་རང་བཞག་པས་ན་ཆགས་པ་སྐྱེ་དུས་དེ་རེད་ངེས་པར་དུ་དགོས་ཡ་ཞིག་མ་གཏོགས་དེ་མེད་པས་ན་ཆགས་པ་སྐྱེ་ཡ་མེད་པའི་བཟོ་འདྲ་བཞག་དགོས་ཞིག་རེད། དེ་བྱས་ན་ཧ་ཅང་ཐལ་འགྲོ་གི་རེད། ཨ་ནི་ང་ཚོ་དྲན་ཡུལ་ལ། དྲན་ཡུལ་ད་ཅིག་གིས་སྔར་གྱི་མཐོང་རྗེས་ལ་ཡང་དེ་དྲན་ཡོང་དུས་ཡང་ཆགས་པ་སྐྱེ་ཡོང་ཡ་བཟོ་འདྲ་ཡ་དེ་འདྲའི་གི་མེད་པར་ཐལ་བའི་སྐྱོན་ཅིག་ཡོང་གི་རེད། གཅིག་བྱས། དེ་ནས་དེའི་གཞུག་གུ་ལ་ཡང་། དེའི་གཞུག་གུ་ལ་ཡང་། ཡོན་ཏན་འཛིན་པ་དཔག་མི་འགྱུར་ཟེར། ཡོན་ཏན་མི་འཛིན་དཔག་ལ་ཡང་འགྱུར། དེ་འདྲ་བའི་གི། ག་རེ་ཟེར་བ་རེད་ད། ཕ་གི་དབྱིབས་བཟང་པོ་དང་ཁ་དོག་བཟང་པོ་ཡོད་པ་དེ་ཆགས་པ་སྐྱེ་བའི་དངོས་ཀྱི་དངོས་རྒྱུ་འདྲ་བོ་བཞག་པ་ཡིན་ན། དེ་འདྲ་བའི་གཟུགས་བཟང་པོ་དང་དབྱིབས་བཟང་པོ་དེ་ལ་ཡང་ཡོན་ཏན་དེ་མཐོང་ནས་སྒྲོ་བཏགས་པ་ཅིག་མེད་པ་ཡིན་ནའང་ཆགས་པ་སྐྱེ་བར་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ཁོ་རང་ཡོད་པ་ཙམ་བཟོ་འདྲ་ཅིག་ད་བཞག་ཆོག་མི་འདུག་ཕ་གི་དབྱིབས་བཟང་པོ་དེ་ག་རང་ཡོད་པ་ཙམ་ཆགས་པ་སྐྱེ་ཡ་ཅིག་མི་འདུག་བ། ཆགས་པ་སྐྱེ་ཡ་མེད་པའི་ཡོན་ཏན་འཛིན་དེ་ལ་སྒྲོ་བཏགས་དགོས་རོ། སྒྲོ་བཏགས་མིན་འགྲོ། སྒྲོ་བཏགས་དགོས་རོ། སྒྲོ་བཏགས་བྱེད་ཡ་ཅིག་རེད་བ། སྒྲོ་བཏགས་པ་བྱེད། ད་ཡོན་ཏན་མི་འཛིན་དཔག་ཡང་འགྱུར་ཟེར་དུས་ག་ལ་ད་སྒྲོ་བཏགས་འདྲ་བོ་ཅིག་ཕ་གིའི་དབྱིབས་དང་ཁ་དོག་ཡོད་བསྡད་པ་དེ་ལ་ཡང་ཅིག་གི་ཚུལ་མིན་གྱི་སྒྲོ་མ་བཏགས་པ་ཡིན་ན་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པའི་གི་རྣམ་རྟོག་དེ་མེད་ན་ཆགས་སྡང་སྐྱེ་བ་ཆགས་པ་སྐྱེ་བ་ཐལ་བའི་སྐྱོན་ཅིག་ཡོད་རེད་ཟེར་ཅིག་དེ་འདྲ་ཅིག་བྱ་ཆོག་གི་ས་རེད། དེ་འདྲ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེ་རབ་བྱེད་18པའི་ནང་ལོགས་ལ། ལས་དང་ཉོན་མོངས་རྣམ་རྟོག་གསུངས་འདུག་ལས་དང་ཉོན་མོངས་རྣམ་རྟོག་ཟེར་དུས། ཉོན་མོངས་ཟེར་དུས་འདོད་ཆགས་ཞེ་སྡང་གཉིས་དེ་རེད་བ། འདོད་ཆགས་ཞེ་སྡང་གཉིས་དེ་རྣམ་རྟོག་ལ་བརྟེན་སྐྱེ་གི་རེད་ལ་རེད་བ། རྣམ་རྟོག་ག་རེ་རེད་ཟེར་ན། སྒྲོ་བཏགས་ཀྱི་བློ་དེ་རེད་བ། མ་ཡིན་པ་ཅིག་ལ་ལྷག་པར་སྒྲོ་བཏགས་པ་ཅིག་རེད་བ། ཕ་གི་གཟུགས་བཟང་པོ་དབྱིབས་བཟང་པོ་ཡོད་བསྡད་པ་དེ་དེ་ག་རང་ཆགས་པ་སྐྱེ་གི་མི་འདུག་དེ་ག་རང་བཞག་བཞག་ན་ཆགས་པ་སྐྱེ་གི་མི་འདུག་འོ་ཞེ་པོ་ཅིག་འདུག་བསམ་པའི་གི་རྦད་དེ་སོ་སོ་གི་ཅིག་དེ་ལས་ལྷག་པ་ཅིག་སྒྲོ་བཏགས་ནས་ཆགས་པ་སྐྱེ་གི་ཡོད་རེད་བ། དེ་ཡིན་དུས་ཡོན་ཏན་འཛིན་པ་ཡོན་ཏན་མི་འཛིན་དཔག་མི་འགྱུར་ཟེར། ཡོན་ཏན་མི་འཛིན་པ་ག་རེ་ཟེར་སྒྲོ་མ་བཏགས་པ་ཅིག་ལ་ཡང་ཆགས་པ་སྐྱེ་བ་ཐལ་བའི་སྐྱོན་ཡོང་གི་རེད། ཁོ་གིས་ད་གིན་སྔོན་དེ་ལ་ཡང་དབྱིབས་བཟང་པོ་ཁ་དོག་བཟང་པོ་སྤྱོད་ལམ་མཛེས་པ་དེ་ཆགས་པའི་དངོས་རྒྱུ་བཞག་པས་ན་སྐྱོན་དེ་ཡོང་གི་རེད་ཟེར་ཡ་ཅིག་དེ་འདྲ་བྱས་བཞག་ཆོག་གི་རེད། རེད་བ། དེ་བྱས། དེ་ནས་དེ་གཞུག་གུ་གི་རྩ་བ་དེ། དེ་དོ། གལ་ཏེ་ཡོན་ཏན་འཛིན་དེ་ཡང་ཡན་ལག་ཡིན་ན། ཐམས་ཅད་ཀྱི་ཡོན་ཏན་འཛིན་པ། ཅན་འགྱུར་ཏེ་རྒྱུད་ལ་ཁྱད་པར་མེད། ཅན་འགྱུར་ཏེ་ཟེར་འོ་དེ་བར་དུ། ཅན་འགྱུར་ཏེ། ད་དེ་འདྲ་ཡིན་པ་ཡིན་ན་ད་ད་ལྟ་དེ་དེའི་སྔོན་ལ་ཞུས་པ་ནང་བཞིན་བྱས་ནས་གཟུགས་བཟང་པོ་དང་དབྱིབས་བཟང་པོ་དེ་ཚོ་གང་ག་ལོ། ད་ཅིག་གི་ཡོན་ཏན་ཡག་པོ་འདུག་ཟེར་ཆོག་རོ། ཡོན་ཏན་ད་དེ་གི་ཁ་དོག་དེ་བཟང་པོ་ཅིག་འདུག་ད། སྤྱོད་ལམ་དེ་བཟང་པོ་ཅིག་འདུག་ད་ཟེར། ད་ཅིག་གི་ད་དེ་ཡང་ཅིག་ག་རེ་ཟེར་བ་རེད། ཡོན་ཏན་འཛིན་པ་དེ་ག་རང་གི་ཡན་ལག་དེ། ཡོན་ཏན་འཛིན་པ་དེ་ག་རང་ལ་ཡང་ཆགས་པ་སྐྱེ་གི་རེད་ཟེར་ལབ་ཡིན་ན། ད་ཡོན་ཏན་ཟེར་དུས་ག་ལ་དེ་རེད་དང་དེ་སྔོན་དང་འདྲ་གི་མི་འདུག་ཡོན་ཏན་མི་འཛིན་དཔག་ཡང་འགྱུར་ཟེར་དུས་ག་ལ་སྒྲོ་བཏགས་མེད་ན་ཟེར་ཡ་དེ་སྦྱར་ཆོག་གི་འདུག་སྒྲོ་བཏགས་ལ་སྦྱར་གི་འདུག་ད་ཕྱིས་ཀྱི་རྩ་བ་དེ་རང་གལ་ཏེ་ཡོན་ཏན་འཛིན་དེ་ཡང་ཡན་ལག་ཡིན་ན་ཐམས་ཅད་ཀྱི་ཡོན་ཏན་འཛིན་པ་ཅན་འགྱུར་ཏེ། ད་དེ་གི་ད་བྱས་ཙང་ཕ་གི་གི་དབྱིབས་དང་ཁ་དོག་བཟང་པོ་ཡོད་པ་དེ་བཟང་པོ་མཐོང་མཁན་གྱི་ད་ཅིག་གི་བཟང་པོ་མཐོང་བ་དེ་ག་རང་འདོད་ཆགས་སྐྱེ་ཡ་གི་ཡན་ལག་རེད། འདོད་ཆགས་སྐྱེ་གི་རེད་ལབ་པས་ན། ད་གཟུགས་བཟང་པོ་ཡོད་སའི་གི་ཉེ་འཁོར་ན་ཡོད་དེ་སྐྱེས་བུ་མང་པོ་ཅིག་ཡོད་པས་ན། སྐྱེས་བུ་མང་པོ་དེ་ཚོ་གང་ག་ལོ་ཡང་དེ་གི་དབྱིབས་དང་ཁ་དོག་དང་སྤྱོད་ལམ་བཟང་པོ་མཐོང་ཡོད་རེད་བ། དབྱིབས་བཟང་པོ་འདུག་ཁ་དོག་བཟང་པོ་འདུག་སྤྱོད་ལམ་བཟང་པོ་འདུག་ཟེར་མཐོང་ཡོད་རེད་བ། ཡོན་ཏན་འཛིན་གྱི་རེད་བ། ཡིན་ན་ཡང་དེ་འདྲ་བའི་གང་ཟག་ཐམས་ཅད་རྒྱུད་ལ་ཡང་ཆགས་པ་དེ་སྐྱེ་བ་རེད་པས། ཆགས་པ་སྐྱེ་བ་ཐལ་བའི་ཡོང་གི་རེད། ཡོན་ཏན་འཛིན་པ་ཁོ་རང་ད་ཆགས་པ་སྐྱེ་ཡ་ཡན་ལག་བཞག་པས་ན། ད་ཡོན་ཏན་འཛིན་པ་ཡོན་ཏན་དེ་གི་ཉེ་འཁོར་ན་ཡོད་བསྡད་ཡ་གི་སྐྱེས་བུ་ཐམས་ཅད་ལ་ཡང་ཆགས་པ་སྐྱེ་ཡ་གི་ད་ཆགས་པ་སྐྱེ་བའི་གི་ཐལ་བའི་སྐྱོན་ཡོང་གི་རེད། རེད་བ། ཁོང་ཚོ་དེ་ཡོན་ཏན་དེ་ཉེ་འཁོར་ན་ཡོད་བསྡད་མི་དེ་ཚོ་གང་ག་གི་ཁ་དོག་ཡག་པོ་ཡོད་པ་ཅིག་དང་སྤྱོད་ལམ་ཡག་པོ་ཡོད་པ་ཅིག་ཤེས་ཀྱི་ཡོད་རེད། འཛིན་གྱི་ཡོད་རེད། ཡང་ན་སྒྲོ་བཏགས་པ་ཡིན་ན་ཆགས་པ་སྐྱེ་གི་རེད་མ་གཏོགས་སྒྲོ་མ་བཏགས་ན་ཆགས་པ་སྐྱེ་ཡ་མི་འདུག་བ། དེ་ཡིན་དུས་ཡོན་ཏན་འཛིན་པ་དེ་ག་རང་ཅིག་གི་སྤྱོད་ལམ་བཟང་པོ་དང་ཅིག་དབྱིབས་བཟང་པོ་འཛིན་པ་དེ་ག་རང་གི་རེད་བ། ཆགས་པ་སྐྱེ་ཡ་ལ་བཞག་པས་ན་དེའི་ཉེ་འཁོར་ན་ཡོད་དེ་སྐྱེས་བུ་ཐམས་ཅད་ལ་ཡང་ད་དེ་ཐལ་གི་རེད་ཟེར་བ། ཆགས་ཅན་དེ་དེ་ལ་ཆགས་པའི་ཆགས་པ་ཡོད་དེ་ཉིད་ད་སྐྱེས་བུ་ཡིན་པ་ཐལ་བའི་སྐྱོན་ཡོང་གི་རེད་ཟེར་གྱི། འོ་ད་དེ་འདྲའི་བཞག་ཆོག་མི་རེད། རྩ་བ་དེ། གལ་ཏེ་ཡོན་ཏན་འཛིན་དེ་ཡང་ཡན་ལག་ཡིན་ན་ཐམས་ཅད་ཀྱི་ཡོན་ཏན་འཛིན་པ་ཅན་འགྱུར་ཏེ། ཡོན་ཏན་འཛིན་པ་ཅན་འགྱུར་ཏེ། འོ་ཡ། དེ་ཡིན་དུས་ད་འདི་གི་རྩ་བ་དེ་ཡོན་ཏན་འཛིན་པ་ཅན་འགྱུར་ཏེ་ཟེར་གྱི་རྩ་བ་འདི་གི་ཚིགས་བཅད་བྱས་ན་157། འོ་དེ་བར་བཞག་གོ། རེད་བ། ད་ད་ནི་འགྲེལ་པ་ཅིག་འདུག་རེད་བ། འདོད་ཆགས་སྐྱེ་བ་བདག་འཛིན་མ་རིག་པའི་རྩ་བ་བྱས། དེ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྔོན་ལ་སོང་བ། རྣམ་རྟོག་སྔོན་ལ་སོང་བ་ངེས་པ་རེད་དམ་ཟེར། འོ་ད་དེ་རེད་ཡ། ཉོན་མོངས་སྐྱེ་སྟངས་སྐད་ཆ་བཤད་པ་རེད་བ། ང་རང་ཚོ་རྒྱུད་ལ་ཡ་ཉོན་མོངས་སྐྱེ་ཡག་གི་རྩ་བ་འདྲ་པོ་དེ་མ་རིག་པ་དེ་རེད། བདག་འཛིན་མ་རིག་པ་ཟེར་ཡ་ཅིག་རེད་བ། ད་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་དེ་རྩ་བ་བྱས། རྩ་བ་དེ་གཞི་བྱས་ནས་དེ་ནས། གཞི་བྱས་ནས་ཅི་ནས་ཆགས་པ་སྐྱེ་དགོས་ཡོད་རེད། ཆགས་པ་སྐྱེ་སའི་ཡུལ་ཅིག་དགོས་ཀྱི་ཡོད་རེད་བ། དམིགས་ཡུལ་འདྲ་པོ་ཅིག་དགོས་ཀྱི་ཡོད་རེད། ད་དམིགས་ཡུལ་དེ་ལ་སྒྲོ་བཏགས་པ་ཅིག་དགོས་ཀྱི་ཡོད་རེད། སྒྲོ་བཏགས་ཅིག་དགོས་ཀྱི་ཡོད་རེད། སྒྲོ་བཏགས་པ་ཟེར་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་གྱི་འདུག་དེ་ཡིན་དུས་ད་རྗེ་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཆ་ཚང་ཞུས་པ་ནི་ད་ལྟ་འདི་རེད་ད། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་འདུག་དེ་ཡིན་དུས་ག་ལ། ལས་དང་ཉོན་མོངས་ཟེར་དུས་ག་ལ། ལས་ཟེར་དུས། ལས་དཀར་ནག་གཉིས་བྱས། ཉོན་མོངས་ཟེར་དུས་འདོད་ཆགས་ཞེ་སྡང་གཉིས་བྱས། འདོད་ཆགས་གཉིས་དེ་ག་ནས་ཡོང་བ་རེད་ཟེར་ན་རྣམ་རྟོག་ལས་ཟེར་འདུག་རྣམ་རྟོག་ཟེར་དུས་ཚུལ་མིན་ཡིད་བྱེད་རྣམ་རྟོག་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་ནས་ཡོང་བ་རེད་ཟེར་ན། སྤྲོས་པ་བདག་འཛིན་དེ་ལ་བརྟེན་ནས་བྱུང་བ་རེད་ཟེར་ལ་རེད། རེད་བ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་ཟེར་དུས། དེ་དག་སྤྲོས་ལས་ཟེར་དུས་སྤྲོས་པ། དེ་དག་སྤྲོས་ལས་ཟེར་དུས་ག་ལ་ཉོན་མོངས་ཆགས་སྡང་གཉིས་དེ་སྤྲོས་ལས་བྱུང་བ་ཟེར་དུས་ཚུལ་མིན་ཡིད་བྱེད་སྤྲོས་ལས་བྱུང་བ་རེད་ཟེར་ལ་རེད། དེ་དག་སྤྲོས་པ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྤྲོས་པ་དེ་ག་ནས་བྱུང་བ་ལབ་ན་སྤྲོས་པ་བདེན་འཛིན་ལས་བྱུང་བ་རེད་ཟེར་ལ། ད་བདག་འཛིན་བདག་འཛིན་ལས་བྱུང་བ་རེད། ད་བདག་འཛིན་དེ་མེད་པ་སུས་བཟོ་གི་རེད་ཟེར་ན། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར། ད་དེ་ཉོན་མོངས་སྐྱེ་སྟངས་རིམ་པ་དེ་ནས་ཡག་པོ་ཞིག་གསུངས་འདུག་བ། ཉོན་མོངས་སྐྱེ་སྟངས་རིམ་པ་དེ། དང་པོ་དེ་མ་རིག་པ་བྱས། མ་རིག་པ་ད་བདེན་འཛིན་མ་རིག་པ་དེ། བདག་འཛིན་མ་རིག་པ་དེ་བྱས། བདག་འཛིན་དེ་བྱས་རེད་བ། མ་རིག་པ་ཟེར་ནས་བདག་འཛིན་དེ་བྱས། བདག་འཛིན་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེས། རེད་བ། ཆགས་སྡང་དབང་གིས་ལས་བསགས། དེའི་འཁོར་བ་འཁོར་བསྡད་བྱས། བྱས་དུས་ག་ལ་རྩ་བ་བདག་འཛིན་མ་རིག་པ་ཡིན་ཟེར་བ། བདག་འཛིན་མ་རིག་པ་གཞི་བྱས་ནས་རྩ་བ་བྱས། དེ་ལ་བརྟེན་ནས་ཡང་ཡུལ་ཡིད་དུ་འོང་བ་དང་ཁ་དོག་ཡིད་དུ་འོང་བ། ད་ཡུལ་ཡིད་དུ་འོང་བ་མཐོང་། མཐོང་བ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས། དེ་ནས་ཆགས་པ་སྐྱེས། འོ་དེ་འདྲ་བྱེད་ཀྱི་ཡོད་ད།